From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་23དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་9། རེས་གཟའ་པ་སངས་བོད་ནང་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་ང་ཚོའི་རླུང་འཕྲིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་23དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་9། རེས་གཟའ་པ་སངས་བོད་ནང་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་ང་ཚོའི་རླུང་འཕྲིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ད་གནམ་མཚོ་མ་སྡེ་བ་ཟེར་རྒྱུ་དེ་གི་ནས་ད་འདི་ཚེ་ཁོ་ཟེར་རྒྱུ་ད་རང་ལོ་44ཡང་མ་ཟེར་དེ་མོ་ཟེར་གི་ད་རང་ལུས་མེར་སྲེག་བཏང་ནས་ད་རྒྱ་ནག་གཞུང་གི་ད་འདི་བོད་ཐོག་ལ་འདི་འདྲའི་སྲིད་བྱུས་ལ་ངོ་རྒོལ་གནང་དུས་ཀྱི་ནས་ནི། ད་ལྟ་ཐོག་མར་བོད་མདོ་སྨད་རྔ་བ་རྨེ་རུ་མ་ཡུལ་ཚོའི་རུ་ཆེན་བཞི་པའི་ཚོགས་འགོ་ལགས་ཀྱིས། སྤྱི་ཟླ་3པའི་ཚེས་པ་7ཉིན་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཡོད་ཅིང་། གཤམ་ལ་ཚེ་ཁོ་ལགས་དམ་པ་དེ་ཉིད་ཀྱིས་རང་སྲེག་ངོ་རྒོལ་བྱས་པའི་ཞིབ་ཕྲའི་གནས་ཚུལ་གྱི་སྐོར། རྒྱ་གར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ། ཀ་ཉག་ཚེ་རིང་ལགས་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ཁ་སང་སྤྱི་ཟླ་3པའི་ཚེས་7གི་ཉིན་བོད་རྔ་བ་རྨེ་རུ་མ་རུ་ཆེན་བཞི་བའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཤིང་། འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ། རྒྱ་གར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ནས་བརྗོད་རྒྱུར། སྤྱི་ཟླ་3པའི་ཚེས་7ད་བོད་ནང་གི་དུས་ཚོད་བྱས་ན་ཆུ་ཚོད་3དང་ཕྱེད་ཀ་དེ་མོ་ཟིག་གི་སྐབས་དེ་ད་ལྟ་རྔ་བ་རྫོང་ནས་སྤྱི་ལེ་25ཡས་མས་ཅིག་གི་ས་མཚམས་ན་རྨེ་རུ་མ་ཡུལ་ཚོ་ཡོད་ནི། ད་རྨེ་རུ་མ་ཡུལ་ཚོ་རང་གི་ཐོག་ལ་ད་ལྟ་རྨེ་རུ་མ་ཡུལ་ཚོ་རང་ནས་ཡིན་བསྡད་པ་གི་ནི་རྨེ་རུ་མ་རུ་ཆེན་བཞི་བ་གི་ད་ལྟ་གནམ་མཚོ་མ་སྡེ་བ་ཟེར་རྒྱུ་དེ་གི་ནི་ད་ལྟ་ཚེ་ཁོ་ཟེར་རྒྱུ་ད་རང་ལོ་44ཡང་མ་ཟེར་གི་དེ་མོ་ཟིག་གི་ད་རང་ལུས་མེར་སྲེག་བཏང་ནི་ད་རྒྱ་ནག་གཞུང་གི་ད་འདི་བོད་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ལ་ངོ་རྒོལ་གནང་དུས་ཀྱི་ནས་ནི་ད་སྐབས་ཐོག་ད་ག་རང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་རྩ་བ་དེ་འདྲ་ཅིག་རེད། དེ་ནས་ད་ཅིག་ད་ད་ལྟ་བར་དུ་གནས་ཚུལ་ཕྱོགས་མང་པོ་ཟིག་ནས་ཅིག་རྒྱུས་ལོན་འདྲ་བོ་བྱས་ནོ་གི་ནི་ད་ཤེས་རྟོགས་འདྲ་བོ་བྱུང་བ་ལྟར་ན་ཨ་ནི་ད་ལྟ་ཚེ་ཁོ་གི་ཕ་མིང་ལ་ཀ་དག་ཟེར་གོ་གི། དེ་ནས་ཚེ་ཁོ་གི་ཨ་མའི་མིང་ང་སྐྱིད་ལྷ་ཟེར་གོ་གི། དེ་ནས་ཁོ་རང་ཆུང་ཆུང་སྐབས་ད་ལྟ་གནམ་མཚོ་དགོན་པ་ཟེར་གོ་ནོ་ད་ལྟ་གྲུབ་མཐའ་བྱས་ན་རྙིང་མ་བ་ཟིག་རེད། དེ་མོ་རྙིང་མའི་དགོན་པ་ཟིག་དེའི་ད་ལྟ་དགོན་ད་ལྟ་སྡེ་བ་དེ་གི་ཐག་ཉེ་ཏག་ཏག་ན་ཡོད་ནི་རེད། རྨེ་རུ་མ་ཡུལ་ཚོ་ནས་ད་སྤྱི་ལེ་1ག་ཡོད་ནོ་མ་རེད། དེ་མོ་ཟིག་གི་ས་མཚམས་ན་དགོན་པ་དེ་ཡོད་ནི་རེད། དེའི་ནང་ན་ཆུང་ཆུང་སྐབས་གྲྭ་བ་བྱས། དེ་ནས་ད་གཞུག་གུ་ཆེན་པོ་ཆགས་ཕྱིན་ཨ་ནི་གྲྭ་བ་ལོག་ནི་ད་དེང་སང་ཁྱིམ་ཐབ་བཟུང་དེ་མོ་ཅིག་སྡོད་ནི་ཟིག་རེད། དེ་ནས་ཁྱིམ་ན་བཟའ་ཟླ་དང་བུ་ཕྲུག་དེ་མོ་ཡོད་ས་རེད། ད་བཟའ་ཟླའི་མྱིང་ད་བུ་ཕྲུག་ད་དེ་ཚོ་ཆི་མོ་ཟིག་ཡོད་མེད་དེ་ཚོ་ད་ལྟ་ང་ཚོས་གསལ་བོ་འདྲ་བོ་ཤེས་མ་སོང་། ད་བརྒྱུད་ལམ་ཁག་ལ་བུ་ཕྲུག་གཉིས་ཡོད་གི་དེ་མོ་ཟེར་གོ་གི། ད་གང་ཏག་ཏག་ག་རེ་ཡིན་ན་གསལ་བོ་ཧ་གོ་མ་སོང་། དོན་དག་གཞན་པ་ཟིག་ག་ད་ཁོ་གི་ཕ་གཅིག་པ་ཡིན་ནི་གནམ་མཚོ་དགོན་པ་གི་གྲྭ་གསར་རྙིང་ཟེར་ནི་ཟིག་2008གི་ལོ་རྒྱ་ནག་གཞུང་གི་འཛིན་བཟུང་བྱས། དེ་ནས་མནར་གཅོད་མང་པོ་བཏང་ནི། ཨ་ནི་ད་ཕལ་ཆེར་ཁོ་གསོན་པའི་རེ་བ་མེད་ནི་འདྲ་བོ་ཅིག་གི་གནས་སྐབས་དེ་ལ་ཁོ་གློད་གྲོལ་འདྲ་བོ་བཏང་དུ་བྱས་ནི་ད་ཁྱིམ་ཚང་གི་ལག་ན་ནང་མི་སི་ར་སྤྲད་བཏང་ཟིག་དེ་ནས་ད་ཆེ་ཟིག་ད་གསོན་འགྲོ་མ་ཐུབ་པ་དེ་ནས་འདས་གྲོངས་སུ་ཕྱིན་སོང་ཟིག་དེ་མོ་ཟིག་ཡོད་གི། དེ་ཁོ་ཕ་གཅིག་པ་ཟིག་རེད། དེ་ནས་དེ་ནང་བཞིན་གི་ད་ལྟ་གནམ་མཚོ་དགོན་པའི་གྲྭ་དགེ་ད་ལྟ་སྐབས་དེ་དུས་གི་དགེ་བསྐོས་ཡིན་ནི་ཨུ་རྒྱན་རྒྱ་མཚོ་ཟེར་གོ་གི། ད་དེ་ཡང་སྐབས་དེ་དུས་གནམ་མཚོ་དགོན་པའི་ནང་ནས་འཛིན་བཟུང་བྱས་ནི་ད་ར་ཟིག་གི། ད་དེ་བཙོན་འཇུག་ལོ་ཐག་འདྲ་བོ་བཅད་དེ་མོ་ཟིག་བྱས་ཟིག་ད་དེ་ལོ་ཐག་ག་ཚོད་ཟིག་བཅད་ཡོད་མེད་ད་ལྟ་བར་དུ་གསལ་བོ་འདྲ་བོ་ཆགས་མ་སོང་། ད་ཅིག་གནས་ཚུལ་དེ་མོ་ཟིག་རེད་ཤག་ལགས། སྤྱི་ཟླ་3པ་ནི་བོད་རང་དབང་སྒེར་ལངས་ཀྱི་ཟླ་བ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་དམངས་ཆེན་དང་སྲིད་གྲོས་གཉིས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་ལ་འཁེལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་ བོད་ནང་དུ་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་བཞིན། ད་ལྟ་རྔ་བ་རྫོང་དང་རྨེ་རུ་མ་ཡུལ་ཚོའི་ནང་དུ་དམ་དྲག་གི་གནས་སྟངས་ཅི་འདྲ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་གིས་མུ་མཐུད་ནས་འདི་ལྟར་བརྗོད་བྱུང་། ད་ལྟ་རྨེ་རུ་མ་ཡུལ་ཚོ་རང་གི་ཐོག་དེ་ནང་ག་རེ་གནས་སྟངས་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་གི་མིན། བརྒྱུད་ལམ་ཁག་མང་པོ་ཟིག་རྒྱ་ནག་གཞུང་གི་ལག་མཐིལ་དུ་ལངས་བསྡད་ཡོད་ནོ་གི་གནས་སྟངས་དེའི་འོག་ནས་ད་སྐད་ཆ་འདྲི་རྒྱུ་སྟབས་བདེ་མོ་དེ་མོ་ཟིག་མ་རེད། དེའི་སྟབས་ཀྱི་གསལ་བོ་ཟིག་མི་ཤེས་གི། ད་ཉི་མ་ཁ་ཤས་ཀྱི་གོང་ལ་ད་སྨོན་ལམ་ཆེན་མོ་འཚོགས་ནི་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པའི་སྐབས་འདྲ་ཟིག་ཡིན་ན། སྤྱི་ཡོངས་ཀྱི་ད་དགོན་པ་ཁག་གི་ནང་ལ་མཇལ་འགྲོ་ཞིག་མང་ནི་རེད། ད་ཅིག་ཆི་ཟེར་དགོས་ནི་རེད་གོ། མི་ཚོགས་འགྲོ་ཧ་ཅང་ཕོན་ཆེན་པོ་འཛོམས་ནས་དུས་སྐབས་ཅིག་རེད། ད་དགོན་པ་ཁག་གི་ནང་ལོགས་ཡང་དམིགས་བསལ་གྱི་ཉེན་རྟོག་པ་དེ་ཚོ་ཡོང་ནི་ཅིག་དམ་དྲག་བྱེད་བཞག་པ་འདྲ་བོ་དང་ཅིག་འཇིགས་སྐུལ་རེད་གོ་ནི་འདྲ་བོ་དང་དེ་མོ་གི་གནས་སྟངས་ཧར་ཅིག་བྱུང་མེད་ནི་འདྲ་བོ་ཅིག་རེད། ཡིན་ན་ཡང་རྔ་བ་རྫོང་ཐོག་རང་ལ་དུས་སུ་ཅིག་ཡང་རྒྱུན་ལྡན་དང་མ་འདྲ་བ་གི་ཉེན་རྟོག་པ་འདྲ་བོ་དང་ད་དམག་མི་དེ་ཚོ་དུས་སུ་མང་རུ་བཏང་ནི། རྒྱུན་ལྡན་ལས་དུས་སུ་ཅིག་དམ་དྲག་གི་རྣམ་པ་འདྲ་བོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡང་ད་ཅིག་ད་ག་རང་ས་གནས་ས་ཐོག་ནས་སོང་བསྡད་ཀྱི་འདུག་གཞན་པ་རྨེ་རུ་མ་རང་གི་ཐོག་ལ་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་མ་སོང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་ལ་གནས་སྡོད་བྱེད་མཁན་བོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཀྱིས། རིང་མིན་རེས་གཟའ་སྤེན་པའི་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ། གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་འཆར་ཡོད་པའི་སྐབས་དེར། བོད་ལ་རང་དབང་དགོས་ཞེས་པའི་སྐད་འབོད་གོམ་བགྲོད་ལས་འགུལ་མཉམ་ཞུགས་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས། ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་ནང་གནས་སྡོད་བྱེད་མཁན་བོད་མི་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་བཅས་ཀྱིས། རིང་མིན་རེས་གཟའ་སྤེན་པའི་ཉིན་ལོ་རེའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་འཆར་ཡོད་པའི་སྐབས་འདིར། ཐའེ་ཝན་ནང་གནས་པའི་མང་ཚོགས་ལ། བོད་ཀྱི་ནང་རང་དབང་དགོས་པའི་སྐད་འབོད་ཀྱི་གོམ་བགྲོད་ལས་འགུལ་ནང་མཉམ་ཞུགས་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། དེ་སྔ་ཕྱི་ལོ་1959འི་སྤྱི་ཟླ་3་པའི་ཚེས་10་ཉིན། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་སྐྱ་སེར་མང་ཚོགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་གྱེན་ལངས་བྱས་པའི་སྐབས། རྒྱ་ནག་བཅིངས་འགྲོལ་དཔུང་དམག་གིས་དྲག་གནོན་ཤུགས་ཆེ་བྱས་པར་བརྟེན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་སྟོང་ཕྲག་འགའ་ཤས་ཤིག་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། དུས་དེ་ནས་བཟུང་ད་ལྟ་བར་དུ་ལོ་ལྟར་བོད་མི་གནས་ཡུལ་གྱི་ས་ཁུལ་གང་སར་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་རེད། དེ་ཡང་རེས་གཟའ་ལྷག་པའི་ཉིན། ཐའེ་ཝན་བོད་རིགས་བདེ་དོན་ལྷན་ཚོགས་ཀྱི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་སྣེ་ཁྲིད་དེ། བོད་མི་དང་ཐའེ་ཝན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས། འདི་ལོའི་གསུམ་བཅུའི་དུས་དྲན་གྱི་སྔོན་ཙམ་ལ། བོད་ཀྱི་རྒྱལ་དར་དཔུང་པོར་བསྒྲགས་ཏེ། རྐང་འཁོར་སྐོར་སྐྱོད་བྱས་པའི་ཐོག་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐབས་དེར་ཁོ་ཚོས་བོད་ལ་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་དུ་འཇུག་དགོས་པ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དབུས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་བཀྲ་ཤིས་ཚེ་རིང་ལགས་ཀྱིས། དེ་སྔ་རྒྱ་ནག་དམར་པོའི་སྲིད་གཞུང་ལ་བོད་མི་རྣམས་ཀྱིས་རང་དབང་གྱེན་ལངས་བྱས་ཏེ། ད་ཆ་ལོ་ངོ་60་མིན་ཙམ་ཞིག་འགྲོ་གི་ཡོད་པར་བརྟེན། ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་མི་རྣམས་རང་ཡུལ་བོད་ལ་གང་མགྱོགས་ཕྱིར་ལོག་བྱེད་ཐུབ་ན་བསམ་པའི་རེ་བ་བྱེད་ཀྱི་ཡོད་པ་དང་གཅིག་མཚུངས། བོད་ནང་ཡོད་པའི་བོད་མི་ཚོས་ཀྱང་དེ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བཙན་བྱོལ་བོད་མི་རྣམས་བོད་ལ་ཕྱིར་ལོག་གནང་ན་བསམ་པའི་རེ་བ་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། བཀྲ་ཤིས་ཚེ་རིང་ལགས་ནི་བཙན་བྱོལ་རྒྱ་གར་ལ་སྐྱེས་པའི་བོད་མི་མི་རབས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་རང་ཡུལ་བོད་ལ་ཕྱིར་ལོག་བྱ་རྒྱུ་བྱུང་ན་བསམ་མཁན་བོད་མི་བཙན་བྱོལ་བ་གཅིག་པོ་མ་ཡིན་པར། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ཀྱང་༸གོང་ས་མཆོག་དབུས་པའི་བོད་མི་རྣམས་ཕྱིར་ལོག་གནང་ཐུབ་ན་བསམ་པའི་རེ་བ་བྱས་ནས་བསྡད་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་དུ་འཇུག་དགོས་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དམ་དྲག་བྱ་རྒྱུ་མཚམས་འཇོག་བྱེད་དགོས་པ་མ་ཟད། བོད་མི་ཚོར་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་དགོས་པ་སོགས་ཀྱི་འབོད་སྐུལ་གནང་ཡོད་པ་རེད། འདས་པའི་སྐབས་སུ་ཐའེ་ཝན་ནང་གནས་པའི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོས་གསུམ་བཅུའི་དུས་དྲན་ཉིན་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་སོགས་བྱས་པ་ནང་བཞིན། ལོ་འདིའི་བོད་མིའི་རང་དབང་གྱེན་ལངས་གསུམ་བཅུའི་དུས་དྲན་དེ་བཞིན་རིང་མིན་རེས་གཟའ་སྤེན་པའི་ཉིན་འཁེལ་གྱི་ཡོད་པར་བརྟེན། ཐའེ་ཝན་ནང་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་བཅས་ཀྱིས། བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་པ་གསལ་སྟོན་བྱ་རྒྱུའི་ཆེད་དུ། ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་གཞུང་ལམ་བརྒྱུད་དུ་གོམ་བགྲོད་ཀྱི་ངོ་རྒོལ་སྐད་འབོད་བྱེད་འཆར་ཡོད་པ་རེད། ཐའེ་ཝན་བོད་དོན་རྒྱབ་སྐྱོར་བ་དང་བོད་མི་བཅས་ཀྱིས་དགོས་འདུན་གཙོ་བོ་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་ཐབས་བྱས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་ཏེ་བཙོན་ཁང་དུ་བཅུག་པ་བཀྲ་ཤིས་དབང་ཕྱུག་ལགས་དང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཅས་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། དེ་ཡང་རང་ལོ་32ལ་སོན་པ་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016ལོའི་སྤྱི་ཟླ་དང་པོ་ནས་བཟུང་དོ་དམ་བྱས་ཡོད་པ་དང་། འདི་ལོའི་སྤྱི་ཟླ་དང་པོའི་ཚེས་4ཉིན། ཁོང་གི་ཐོག་རྒྱལ་ཁབ་ཁ་བྲལ་དུ་གཏོང་ཐབས་བྱས་པའི་ཉེས་འཛུགས་འོག་ཁྲིམས་བཤེར་བྱས་ཡོད་ཀྱང་། རྒྱ་ནག་གི་ཁྲིམས་ཁང་གིས་བཅད་ཁྲ་སོགས་གང་ཡང་མ་བཏང་བར། ཁོང་བཙོན་ཁང་དུ་མུ་མཐུད་ནས་བཅུག་ཡོད་པ་རེད། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་7རེས་གཟའ་ལྷག་པའི་ཉིན་དབྱིན་ཡུལ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ཡུལ་དེའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་འཐུས་མི་ཚོའི་ལས་བྱེད་ཚོ་དང་ཐུག་འཕྲད་གནང་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་གི་ཆབ་སྲིད་བཙོན་པ་རྣམས་བཙོན་གྲོལ་ཡོང་ཐབས་ཀྱི་ཐད། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཚོས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱི་གནད་དོན་གྱི་ཐད་ཞུ་སྐུལ་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་ལས་འགུལ་དེ་གོ་སྒྲིག་གནང་མཁན་གཉིས་ལ་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་7རེས་གཟའ་ལྷག་པའི་ཉིན་དབྱིན་ཡུལ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ཡུལ་དེའི་གྲོས་ཚོགས་འཐུས་མི་དང་། གྲོས་ཚོགས་འཐུས་མི་ཚོའི་ལས་བྱེད་ཚོ་དང་ཐུག་འཕྲད་བྱས་ཏེ། དབྱིན་ཇིའི་གྲོས་ཚོགས་དང་སྲིད་གཞུང་གཉིས་ཀྱིས་བོད་དོན་དང་། ཨ་ནི་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་དགོས་པའི་ཞུ་གཏུག་ལས་འགུལ་ཅིག་སྤེལ་ཡོད་རེད། ཞུ་སྐུལ་ལས་འགུལ་ལ་མཉམ་ཞུགས་གནང་མཁན། ལོན་ཌོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས་དང་Tibet Societyགི་འགན་འཛིན་གཞོན་པ་ཚེ་རིང་བཀྲ་ཤིས་ལགས་གཉིས་མཉམ་དུ་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་ཞུ་གི། དང་པོ་ངས་ལོན་ཌོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས་ལ་བཀའ་འདྲི་ཁག་ཅིག་ཞུས། དེའི་རྗེས་སུ་ཚེ་རིང་བཀྲ་ཤིས་ལགས་ལ་བཀའ་འདྲི་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། སྤེན་པ་ལགས་དང་པོ་བཀའ་འདྲི་ཞུ་ཡས་དེ། ད་དེ་རིང་རྣམ་པ་ཚོ་གིས་དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་འདུག་བོད་དོན་ཞུ་གཏུག་གི་ལས་འགུལ་དེ་ག་འདྲ་རོགས་ཅིག་བྱུང་སོང་། ད་དེ་རིང་ང་ཚོས་ལས་འགུལ་འདི་ལོ་ལྟར་རེ་བཞིན་གནང་གི་ཡོད་རེད། ད་ཆ་ཨིང་ལན་ལ་འགོ་བཙུགས་ནས་ད་ཕལ་ཆེར་ལོ་བདུན་བརྒྱད་ཅིག་འགྲོ་ཡིན་ན། དང་པོ་དེ་ང་ཚོ་དེ་ཨིང་ལན་ལ་ད་རེས་དེ་ཡིན་བསམ། ད་འཛམ་གླིང་ནང་ལོགས་ལ་དེ་འགྲོ་སྟངས་ཀྱི་བརྩིས་ན། ད་ལོ་དེ་བརྩིས་པ་ཡིན་ན། ཁྱོན་བསྡོམས་ནས་ཕ་གིའི་གྲོས་ཚོགས་ཁོ་རང་ལ་ད་རིང་ང་ཚོ་གི་དམིགས་ཡུལ་དེ་བརྩིས་པ་ཡིན་ན། དམིགས་བསལ་ཕ་གིའི་དེ་གཟའ་ལྷག་པ་ལ་གྲོས་ཚོགས་འཐུས་མི་ཚང་མ་ཕ་གིར་འཛོམས་བསྡད་ཡོད་ཙང་། ང་ཚོ་གང་མང་མང་མར་ཕེབས་ཐབས་ཤེས་བཏང་བྱས། ད་རེ་བ་བརྒྱབ་པ་ནང་བཞིན་དེ་མི་འཛོམས་ཐུབ་མ་སོང་། ཕ་གི་ལ་ང་ཚོ་མི་15 16བོད་མི་དང་ཨ་ནི་དེ་སཔ་པོར་ཊར་ཨིན་ཇི་ རྒྱབ་སྐྱོར་བ། རོགས་པ་ཡིན་ཏེ། ད་རིང་རྒྱབ་སྐྱོར་བ་འཛོམས་ཐུབ་སོང་། ཕ་གིར་འཛོམས་བྱས་ཏེ་ཁ་དེ་ཁག་ཅིག་ག་འདྲ་དེ་ལས་ཁུངས་དེ་ཕ་གིའི་གྲོས་ཚོགས་ཀྱི་ཚོགས་ཁང་ཁོ་རང་གི་མཐའ་ལ་ཡང་དེ་གྲོས་ཚོགས་འཐུས་མི་ཁོ་རང་ཚོའི་ལས་བྱེད་ཀྱི་དེ་ལས་ཁུངས་ཁག་གཞན་པ་ཅིག་ཡོད་པ་ཙམ་ཕ་གི་ལ་ཁ་ཤས་ཅིག་འཛོམས་ཤག་དེ་ནས་ཨང་གྲངས་དེ་གལ་བྱུང་མ་སོང་། ཕ་གིར་ག་ཚོད་འཛོམས་མེད་ན་ཁ་ཤས་ཅིག་ཕར་ཕེབས་ཡོད་ས་རེད། ཞུ་གཏུག་གནང་བའི་སྐབས་སུ་གྲོས་ཚོགས་འཐུས་མི་ག་ཚོད་ཅིག་གི་ལས་ཁུངས་ལ་བཅར་ཐུབ་ཡོད་རེད། ང་ཚོ་མི་16 15 16ནང་ལོགས་ལ་ད་ཁ་ཤས་ཅིག་ད་ང་དེ་ཡིན་པ་བྱས་ན་ང་རང་དང་ངའི་ད་ང་ཚོ་རོགས་པ་བོད་མི་དེ་ངོ་ཤེས་པ་ཅིག་དེ་ས་གནས་དེ་ལོ་ཀལ་ལ་ནང་ལོགས་ལ་དེ་ཁ་གྲངས་བདམས་བདམས་ཡིན་པ་ཙང་དེ་གྲོས་ཚོགས་འཐུས་མི་གཅིག་པ་གཅིག་ཆགས་ཀྱི་ཡོད་རེད། དེ་ལས་དེ་15 16ནང་ལོགས་ལ་དེ་ཁག་10ཙམ་ང་ཚོ་ཐུག་ཐུབ་ཡོད་ཀྱི་རེད། འདི་ལས་ལྷག་ཕལ་ཆེར་ཡོད་ཀྱི་མ་རེད། རེད། སྤེན་པ་བློ་བཟང་ལགས། རྣམ་པ་ཚོ་གིས་གྲོས་ཚོགས་འཐུས་མི་ཚོ་གི་ལས་ཁུངས་ལ་བཅར་ནས་གྲོས་ཚོགས་འཐུས་མི་ཚོ་ལ་ཞུ་གཏུག་ག་རེ་ཐོག་ལ་བྱས་ཡིན་པས། དོན་དག་དང་གནད་དོན་ག་རེ་ཐད་ལ་གྲོས་ཚོགས་འཐུས་མི་ཚོ་ལ་ཞུ་འབོད་བྱས་ཡོད་རེད། ད་ཐེངས་ང་ཚོས་ཀྱི་སྤྱི་བཏང་ནས་དེ་བོད་དོན་ཐོག་ཨ་ནི་བོད་ཐོག་ལ་འགྲེལ་བཤད་ཅིག་རྒྱག་ཡ་གི་དམིགས་ཡུལ་ཅིག་ཟིན་བྱས། ཨ་ནི་ད་ལན་འདི་ལ་དམིགས་བསལ་གྱི་ད་གསུམ་བཅུ་དུས་དྲན་གྱི་དུས་དྲན་དང་མཉམ་དུ་མཐུད་བྱས། ད་ང་ཚོས་ཀྱི་འགྲོ་སྟངས་ཅིག་བྱས་པ་ན་འདི་specific ask ཨ་ནི་དོན་ཚན་གཉིས་ནང་ལོགས་ལ་ང་ཚོས་ཀྱི་བཞག་ཡོད་རེད། དང་པོ་དེ་ལ་བོད་ནང་ལོགས་ལ་access to media, free access to media ལ་ནི་དམིགས་བསལ་གྱི་UN representative ལ་ཨིན་ཇི་ནས་ཅིག་དགོས་ཡོད་ས་ནི། འདིའི་ཆེད་དུ་ང་ཚོ་གི་གྲོས་ཚོགས་འཐུས་མི་ལ་འབོད་སྐུལ་ཞུ་བྱས། ང་ཚོ་འདི་ཨིན་ཇི་གཞུང་བརྒྱུད་ནས་གང་མང་མང་འདི་ག་རེ་འདི་ད་རྒྱ་མི་གཞུང་ལ་འདི་ལན་ཅིག་ཕར་བཏང་ཡས་ཅིག་ དང་པོ་འདི་བྱས། ད་ལྟ་འདི་གསུང་གི་ཡོད་ས་རེད། Free Access Media to Tibet ཟེར་དུས་ཙམ་པ་བོད་ནང་ལ་རྒྱལ་སྤྱིའི་གསར་འགོད་པ་ཚོ་འགྲོ་འོང་བཅུག་དགོས་ཀྱི་ཡོད། ད་འདིའི་ཐད་ལ་དབྱིན་ཇིའི་གཞུང་དང་གྲོས་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད་པའི་སྐོར་ལ་རྣམ་པ་ཚོ་གིས་འབོད་སྐུལ་གནང་ཡིན་གསུང་གི་ཡོད་རེད་བ། ལགས་རེད། ལགས་འོང་། དོན་ཚན་གཉིས་པ་དེ་ག་རེ་རེད། གཉིས་པ་དེ་ཨ་ནི་ང་ཚོ་བོད་ནང་ལོགས་ལ་ཆབ་སྲིད་ཀྱི་བཙོན་པ་ཚང་མ་བློས་བཏང་དགོས་ཡོད་ས་ནས། ཨ་ནི་དམིགས་བསལ་གྱི་ད་ལན་འདི་ལ་ང་ཚོ་གི་བཙོན་པ་གསུམ་མིང་བོར་ཡོད་རེད། དེ་ནང་ལོགས་ལ་ལོ་མི་དང་ཡེ་ཤེས་མཁའ་འགྲོ་དང་ཡེ་ཤེས་ཆོས་སྒྲོན་དང་ཨ་ནི་བཀྲ་ཤིས་དབང་ཕྱུག་ཁོ་རང་ཚོ་གསུམ་གྱི་ཀེ་སི་དེ་དམིགས་བསལ་གྱི་མིང་བོར་ཏེ། དེ་བྱེད་སྟངས་ནི་རི་ཀུ་ཨེ་སི་དེ་མེན་དེ་ཨ་སི་all political prisoners release ཞུ་དགོས་ཡོད་ཟེར་ནས། ད་བོད་ནང་གི་ཆབ་སྲིད་བཙོན་པ་ཚོ་བཙོན་གྲོལ་བཏང་དགོས་ཡའི་ཐད་ལ་རྣམ་པ་ཚོ་གིས་ཞུ་སྐུལ་གནང་ཡིན་གསུངས་རེད། ད་དེ་བྱེད་དུས་བློ་བཟང་ལགས། རྣམ་པ་ཚོ་གིས་གནད་དོན་འདི་གཉིས་ཐད་ལ་ཅིག་ཞུ་སྐུལ་གནང་ཡས་ཀྱི་གནད་དོན་འདི་གཉིས་ཐད་ལ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མི་ཚོ་གི་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་ལས་བྱེད་ཚོ་གི་ཡ་ལན་གནང་ཕྱོགས་ག་འདྲ་འདུག་ཁོང་ཚོ་གིས་ག་རེ་གསུང་གི་འདུག་ཐབས་སྐྱོ་ལ་ང་རང་གི་གྲོས་ཚོགས་འཐུས་མི་འདི་གཉིས་ཐུག་ག་རེད། འདི་མོ་རང་མར་ཕེབས་ཐུབ་མ་སོང་། དེ་ཁོང་ཚོ་བ་གི་Prime Minister's Question གི་དུས་ཚོད་དེ་ཁ་ཐུག་ཁ་ཐུག་རྒྱག་ཡིན་པ་ཙང་། ཨ་ནི་འདིའི་ཚ་ནས་ཁོང་ཚོ་གི་ད་རིང་ཚོང་རྫས་མང་པོ་ཅིག་གྲ་སྒྲིག་བྱས་བཞག་ཡོད་པའི་སྐད་ཆ་དེ་རེད་ཤག་ཨ་ནི་མར་ཕེབས་ཐུབ་མ་སོང་། ཨ་ནི་ང་རང་གི་པར་སོ་ནལ་སྐད་ཆ་བཤད་རག་མ་སོང་། ཨ་ནི་ད་དེ་མུ་མཐུད་ནས་ང་རང་དེ་སང་ཉིན་གནངས་ཉིན་ཚུར་ནང་གི་གཏམ་ལ་མོ་རང་གི་དེ་ལོ་ཀལ་ཨོ་ཕི་སི་ར་ལས་ཁུངས་ཡོད་ཕ་གིར་འགྲོ་བྱས་ཡང་བསྐྱར་སྐད་ཆ་བཤད་ཀྱི་དེ་གྲ་སྒྲིག་ཡོད་རེད་བ། གཞན་པ་ཙམ་གྱི་ད་དེ་ང་རང་དམིགས་བསལ་གྱི་པར་སོ་ནལ་སྐད་ཆ་བྱུང་མེད་ཙང་དེ་ལན་རྒྱག་ཐུབ་ས་མ་རེད། དེ་རྣམ་པ་ཚོ་ཞུ་གཏུག་གནང་མཁན་གཞན་པ་དེ་འདྲ་ཡོད་རེད། ཁོང་ཚོ་གིས་ག་རེ་གསུང་གི་འདུག་རོགས་པ་གཞན་པ་གཅིག་གིས་ཚོང་ཁང་ཐུག་དུས་འགྲམ་ལ་ང་ཡོད་ཙང་དེ་མཐོང་སོང་། དེ་ཕ་གི་ལ་ད་རིང་ཡང་དེ་ལ་འདྲ་བོ་ཞུ་ལངས་བྱས། དམིགས་བསལ་གྱི་ལན་རྒྱབ་པ་དེ་མི་འདུག་ད་རྒྱབ་སྐྱོར་དང་ཁོང་ཚོས་ཀྱི་འདི་ལ་འདི་ག་རེ་སིམ་པ་ཐེ་ཊིག་ཡིན་པ་ད་འདི་སུ་ཡིན་ནའི་གི་ད་ལབ་པའི་ལས་སླ་པོ་ཆགས་ཀྱི་ཡོད་ཙང་། དབྱིན་ཇི་གི་ལུགས་སྲོལ་དང་འགྲོ་སྟངས་དང་བརྩིས་པ་ར་བྱས་ན་འདི་གང་མང་མང་ཐབས་ཤེས་བཏང་དགོས་ཟེར་ནས་ལབ་ཀྱི་འདུག་ར། ད་འདི་འདི་ཞུ་ལ་ནི་དམིགས་དངོས་གནས་ཀྱི་ལབ་མ་ལབ་འདི་ཡང་དབྱིན་ཇི་ཞིག་གི་ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་ཡིན་ན་རེད། དབྱིན་ཇི་གཞུང་གི་ལན་རྒྱབ་སྟངས་ཅིག་ཡོད་པ་རེད་ཟེར་ན། ང་ཚོ་འདི་ད་ཉམས་མྱོང་ཐོག་ལ་བཤད་པ་རེད་ཟེར་ན། དུས་རྒྱུན་ནས་ང་ཚོ་འདི་Tibet Support Group གི་ཀོ་ལི་ཤན་གྱི་ང་ཚོ་Prime Minister ལ་ཡི་གེ་རུ་བཏང་བྱེད་དུས་ལན་འདི་ཇེ་ནེ་རིག་ལན་ཅིག་འབྱོར་གྱི་རེད། སི་ཊན་ཌར་ཊེམ་པི་ལེ་ཊི་འབྱོར་རེད། ང་ཚོའི་བོད་དོན་ཐོག་ལ་རྒྱབ་སྐྱོར་འདི་རྒྱབ་སྐྱོར་ལ་ནས་གི་ཚ་འདི་གནས་སྟངས་འདི་འགོ་ཚུགས་འགོ་ཚུགས་ཨ་ནི་གང་མང་མང་བྱེད་ཀྱི་ཡིན་ཟེར། ཧིའུ་མན་རའིཊ་སི་གི་གནས་སྟངས་འདི་སྐོར་ལ་ང་ཚོ་རྒྱ་མི་མཉམ་པོ་ག་དུས་གོ་སྐབས་བྱུང་ན་གི་རེ་ཞིག་ཡོད་ཟེར་ལབ་བྱས། འདི་ལས་ལྷག་དམིགས་བསལ་གྱི་ཁྱད་ད། འཛམ་གླིང་གང་བ་གོ་བ་འགྲོ་ནས་ཀྱི་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ལས་ལྷག་ཞུ་ཞུ་སྟོན་ཐུབ་ཡ་གང་མི་འདུག་སྤེན་པ་བློ་བཟང་ལགས་ཀྱིས་དུས་ཚོད་དེ་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས། ཨ་ནི་འདི་རྗེས་སུ་ངས་ཡང་གཅིག་གི་Tibet Society གི་འགན་འཛིན་གཞོན་པ་ཚེ་བཀྲ་ཤིས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། སྤེན་པ་ལགས་ཀྱིས་དུས་ཚོད་དེ་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཚེ་བཀྲ་ཤིས་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དང་པོ་འདི་ཅིག་གསུངས་དང་། ད་དེ་རིང་གི་ལས་འགུལ་དེ་ག་འདྲ་འདྲ་བོ་ཞིག་བྱུང་སོང་། ཕྱོགས་བསྡོམས་འདྲ་བོ་ཞིག་གནང་བ་ཡིན་ན། ད་རེས་ཞོགས་ཀས་དང་པོ་དེ་བྱས་རེད། ང་ཚོ་ཕ་གི་དེ་གྲོས་ཚོགས་འཐུས་མི་ཁ་ཤས་བྱས། ད་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འཐུས་མི་ཁ་ཤས། ད་ལྟ་ཐོག་མར་ཕ་གི་ཝེསྟ་མིན་སི་ཊར་གྲོས་ཚོགས་ཀྱི་ཚོགས་ཁང་གི་ཉེ་འཁོར་ལ་ཕ་གི་ད་ལྟ་ལོ་ལྟར་ར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ནི་ཊི་བེཊ་སོ་སའི་ཊི་ཐུན་མོང་ཐོག་ནས་ཕ་གི་བོད་ནང་ལ་ད་དེ་རང་སྲོག་མང་པོ་ཅིག་རང་སྲོག་བློས་འདི་གི་རྒྱབ་སྐྱོར་ཆེད་དུ་ཕ་གི་མཛད་སྒོ་ཆུང་ཆུང་ཚོགས་ཏེ། དེའི་རྗེས་ལ་ཨ་ནི་ཕ་གི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བོད་པ་དེ་འདྲ་དང་ཕྱི་རྒྱལ་དེ་འདྲ་ཁ་ཤས་ཚོགས་སོ་སོ་གྲོས་ཚོགས་འཐུས་མི་དེ་ཚོ་ལ་བཅར། ཨ་ནི་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་གནང་རོགས་གནང་དེ་འདྲ་ཞུས་ཡོད་ལགས། ཞུ་གཏུག་གི་ལས་འགུལ་དེ་མ་སྤེལ་བའི་གོང་ལ་ཝེསྟ་མིན་སི་ཊར་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་ལ་མཛད་སྒོ་ཆུང་ཆུང་ཅིག་ད་རང་ལུས་མེར་སྲེག་བཏང་མཁན་ཚོ་ལ་དམིགས་ཏེ་མཛད་སྒོ་ཆུང་ཆུང་ཅིག་གོ་སྒྲིག་གནང་ཡིན་གསུངས་སོང་། མཛད་སྒོ་དེའི་ཐོག་ལ་ཅིག་གྲོས་ཚོགས་འཐུས་མི་དེ་འདྲ་ཕེབས་ཐུབ་ཡོད་རེད་པས། མཛད་སྒོ་དེ་ག་འདྲ་བྱུང་སོང་། རེད། མཛད་སྒོ་ཡག་པོ་བྱུང་སོང་། ཕ་གི་དེ་གྲོས་ཚོགས་འཐུས་མི་ཁ་ཤས་བྱས། ཨ་ནི་གཙོ་བོ་ང་ཚོ་ད་ལྟ་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ད་ལྟ་ཊིམ་ལོ་ཊོན་ཁོ་རང་ཕེབས་ཁོས་གསུང་བཤད་གནང་། དེ་ནས་ཨ་ནི་ཡང་ཡེ་ཤུ་ལྷ་ཁང་གི་ཅིག་བླ་ཆེན་ཅིག་ཆིབས་བསྒྱུར་གནང་། དེ་ནས་ང་ཚོ་ཕ་གི་འདི་འཇམ་དབྱངས་སེན་ཊར་ནས་དགེ་བཤེས་བཀྲ་ཤིས་ལགས་ཕེབས་པ་རེད། ཨ་ནི་ཅིག་དགེ་བཤེས་ལགས་ཀྱིས་ཡང་ང་ཚོ་ནང་པའི་ཕྱོགས་ནས་ཅིག་ཕ་གི་ཁ་འདོན་འདྲ་བོ་གནང་། དེ་ནས་གནང་ལགས། ད་ལྟ་འདི་གསུངས་རེད། མཛད་སྒོ་ལ་གྲོས་ཚོགས་འཐུས་མི་ཁ་ཤས་ཅིག་ཕེབས་ཡོད་རེད་གསུངས་རེད། སུ་སུ་འདྲ་ཅིག་ཕེབས་ཐུབ་ཡོད་རེད་ཅིག་གྲོས་ཚོགས་འཐུས་མི་མང་ཆེ་ད་འདི་རེད། འདི་ཕ་གི་ཆབ་སྲིད་ཚོགས་པ་ད་གཙོ་བོ་གསུམ་ཡོད་རེད། ཁོང་ཚོའི་གི་སྐུ་ཚབ་རེ་རེ་རེད། ད་དེ་ནས་འདི་མང་ཆེ་ང་ཚོ་འཐུས་མི་དེ་ཚོ་འདིར་ནམ་རྒྱུན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ར་ཁོ་རང་ཚོ་གི་ཅིག་གི་འཐུས་མི་དེ་ཚོ་རེད། དྲན་གྱི་ཡོད་ན་གྲོས་ཚོགས་འཐུས་མི་སུ་སུ་འདྲ་ཅིག་ཕེབས་ཡོད་རེད། མཚན་འདྲ་ཅིག་ཁ་ཤས་ཤིག་གསུངས་པ་ཡིན་ན། ལྟེ་བ་འདི་ཊིམ་ལོ་ཊོན་རེད། ཊིམ་ལོ་ཊོན་ཕེབས་པ་རེད། དེ་ནས་ཨ་ནི་དེ་ནས་འདི་ ཊིམ་ལོ་ཊོན་ལབ་ན་ཁོ་རང་ཆབ་སྲིད་ཚོགས་པ་ག་ནས་རེད་པས། ཁོ་རང་ད་ལྟ་འདི་གཞུང་འཛིན་ཚོགས་པ་རེད། སྐབས་འདི་ ཀོན་སར་ཝེ་ཊིབ་པར་ཊི་གི་འདི་རེད། སྔོན་མ་ཁོ་རང་ད་ལྟ་འདི་ཕྱི་དྲིལ་བློན་ཆེན་གྱི་གནང་མྱོང་རེད་ལགས། ཨ་ལས་ལགས་ལགས། ཨ་ནི་གཞན་པ་སུ་སུ་ཕེབས་རེད། གཞན་པ་ད་ལྟ་འདི་ཁ་ཤས་ཅིག་ང་ད་མིང་ཡག་པོ་ཞིག་གས་དྲན་མི་འདུག་ལགས་ལགས། ད་ལྟ་མཛད་སྒོ་དེ་ཚོགས་པའི་རྗེས་ལ་གྲོས་ཚོགས་ནང་ལ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡོད་རེད་གསུང་གི་འདུག་ཞུ་གཏུག་གི་ལས་འགུལ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་བས། ཞུ་གཏུག་ལས་འགུལ་ལ་མཉམ་ཞུགས་བྱེད་མཁན་བོད་པ་དང་བོད་དོན་རྒྱབ་སྐྱོར་བ་ག་ཚོད་འདྲ་བོ་ཅིག་ཡོད་རེད། གྲོས་ཚོགས་འཐུས་མི་ག་ཚོད་ཅིག་གི་ལས་ཁུངས་ལ་བཅར་ཐུབ་ཡོད་རེད་རྣམ་པ་ཚོ་གིས། ད་འདི་འདྲ་མིན་རེད། ག་ཟེར་ན་འདི་གྲོས་ཚོགས་འཐུས་མི་འདི་ཁོང་ཚོ་ཁ་ཤས་སོ་སོ་ཚོའི་གི་ཅིག་ས་ཁུལ་ལ་འདི་འདྲ་བཅར་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཁ་ཤས་ཡང་འདི་གྲོས་ཚོགས་ནང་ལ་ཕ་གིའི་ང་ཚོ་ཕ་གིའི་ལོ་བི་ལ་ཡོད་རེད་བ། དེ་ལ་ཅིག་གྲོས་ཚོགས་འཐུས་མི་ཁ་ཤས་ཤིག་འདུག་སེ་ཕེབས་ཕ་གིར་བཅར། དེ་ནས་ཡང་ཁ་ཤས་གྲོས་ཚོགས་འཐུས་མི་ཁོ་རང་ཚོ་བཅར་མ་ཐུབ་མཁན་དེ་ཚོ་དཔེར་ན་ད་རེས་ད་ལྟ་འདི་གཟའ་ལྷག་པ་ཡིན་ཙང་ཕ་གིར་ཡང་དེ་སྲིད་བློན་གྱི་ཀོ་ཤན་ཊའིམ་ལབ་ཡ་ཅིག་ཡོད་རེད། དེ་ལ་དེ་ཁོང་ཚོ་ཚང་མ་བཅར་དགོས་ཀྱི་རེད། དེ་མ་འབྱོར་ཙང་ཨ་ནི་ཡང་ཁོ་རང་ཚོ་གི་ཅིག་གི་ལས་བྱེད་དེ་འདྲ་མཉམ་དུ་བཀའ་མོལ་ཞུས་དེ་འདྲ་བྱས་ལགས། དབྱིན་ཇི་རྒྱལ་ཁབ་ཀྱི་ས་གནས་མང་པོ་ཅིག་ལ་བོད་མི་གནས་སྡོད་བྱེད་ཀྱི་ཡོད་དུས་ཙམ་པ། ས་གནས་སོ་སོའི་ནང་ལ་ཡང་ཅིག་གི་བོད་མི་ཚོ་གི་ཞུ་གཏུག་ལས་འགུལ་སྤེལ་ཡོད་རེད་ཟེར་གྱི་འདུག་རེད་པས། དེ་འདྲ་ཅིག་ འདི་ཆ་ཅན་འདི་གནང་གི་ཡོད་རེད་ལགས། ས་གནས་ས་ཐོག་ག་བ་ཡིན་ནའི་དཔེར་ན་ད་ལྟ་འདི་དབྱིན་ཇི་གཅིག་པོ་མ་རེད། ད་ལྟ་འདི་སི་ཀོ་ཊི་ལེན་ལ་ཡང་ཅིག་བོད་པ་ག་ལ་གང་འཚམ་ཡོད་རེད། ཕ་གི་ལ་གྲོས་ཚོགས་ཡོད་རེད་བ། ད་ག་ནང་བཞིན་ཝེལ་སི་ལ་གྲོས་ཚོགས་ཡོད་རེད་བ། དེ་ས་གནས་ས་ཐོག་ཁོ་རང་ཚོ་ཅིག་དེ་གང་ཐུབ་ཐུབ་གནང་གི་ཡོད་རེད་ལགས། ས་གནས་ས་ཐོག་ལ་ཁོང་ཚོ་ལས་འགུལ་འདྲ་བོ་དེ་ག་འདྲ་སྤེལ་གྱི་ཡོད་རེད། དཔེར་ན་འདི་ཕ་གིའི་གི་ཅིག་ཡང་འདི་ཕ་གིའི་ས་གནས་ས་ཐོག་གི་གྲོས་ཚོགས་འཐུས་མི་དང་ཅིག་འདི་འདྲས་ལ་ཁོ་རང་ཚོ་ལ་བཅར། ཨ་ནི་བོད་དོན་ཐོག་ལ་ཅིག་གི་གནས་ཚུལ་ཕུལ་ཡ་འདྲ་བོ་དང་རྒྱབ་སྐྱོར་ཞུ་ཡ་འདི་བྱེད་པ་ལགས། གི་རྣམ་པ་ཚོ་གི་ཞུ་སྐུལ་གནང་བ་དེ་ཚོ་ལ་ཁོང་ཚོ་ཡ་ལན་གནང་ཕྱོགས་དེ་ག་འདྲས་འདུག་དེ་སྤྱིར་བཏང་ནས་མང་ཆེ་གི་ཅིག་གི་འདི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་ཐོག་ལ་ད་རྦད་དེ་ཁོང་ཚོས་རྒྱབ་སྐྱོར་ཁོ་རང་ཚོ་གི་བསམ་ཚུལ་ཤུགས་ཆེན་པོ་འདུག་ཨ་ནི་འདི་ནང་ལ་ཅིག་བོད་ནང་ལ་ཁོར་ཡུག་གི་གཏོར་བཤིག་འདི་འདྲ་འགྲོ་བ་རེད་བ། དེང་སང་རྒྱ་མི་གི་དེ་སྲིད་ཇུས་འོག་ལ། དེ་འདྲའི་ཐོག་ལ་ཁོ་རང་ཚོ་གི་ཅིག་དེ་སེམས་འཚབ་ཞེ་པོ་གནང་གི་འདུག་ཁོ་རང་ཚོ་ཐོག་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི་གྲོས་ཚོགས་འཐུས་མི་ཁ་ཤས་ཁོ་རང་ཚོ་གི་ད་ལྟའི་ཅིག་སྲིད་བློན་དང་གཞུང་ལ་ཅིག་ཁོ་རང་ཚོ་ཕྱག་བྲིས་ཕུལ་གྱི་ཡིན། ཅིག་དེའི་སྐོར་ལ་ཅིག་གནས་ཚུལ་དེ་ཚོ་ཡར་བླང་གི་ཡིན་ཟེར་འདྲ་མང་པོ་གསུངས་ཡོད་འདུག་ལགས། ལགས་སོ། ཚེ་བཀྲ་ཤིས་ལགས་ཐུགས་རྗེ་ཆེ། དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ། ལགས་སོ། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཙན་བྱོལ་སྤྱི་ཚོགས་ཀྱི་བོད་པའི་བུད་མེད་བྱས་རྗེས་ཅན་རྒྱལ་ལྡོང་ཚེ་རིང་སྒྲོལ་མ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་ཅིང་། དེ་ཡང་། ཡོངས་གྲགས་སུ་རྒྱལ་ལྡོང་གཉིས་ལགས་སམ་ཡང་ན་རྒྱལ་ལྡོང་ཨ་མ་ཚེ་རིང་སྒྲོལ་མ་ལགས་ཞེས་ཞུ་བའི་དམ་པ་དེ་ཉིད་ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་5་རེས་གཟའ་ཟླ་བའི་ཕྱི་དྲོར་ཁེ་ན་ཌའི་སྨན་ཁང་ཞིག་ཏུ་དགུང་གྲངས་89་འི་ཐོག་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་ཡོད་པའི་སྐོར། འབྲེལ་ཡོད་རྣམས་ལ་གནས་འདྲི་ཞུས་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ། བཙན་བྱོལ་དུ་ཡོད་པའི་བོད་ཀྱི་བུད་མེད་བྱས་རྗེས་ཅན་ཞིག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་ཡོངས་གྲགས་ལ་རྒྱལ་ལྡོང་གཉིས་ལགས་སམ། རྒྱལ་ལྡོང་ཨ་མ་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཉིད་ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་5་རེས་གཟའ་ཟླ་བའི་ཕྱི་དྲོ། ད་ལྟའི་བཞུགས་གནས་ཁེ་ན་ཌའི་སྨན་ཁང་ཞིག་ཏུ་དགུང་གྲངས་89་འི་ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་ཅིང་། དམ་པ་དེ་ཉིད་ནི་བོད་དོན་སྤྱི་དང་ལྷག་པར་དུ་བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་དང་རྒྱུན་འཛིན་ཡོང་ཐབས་སུ་རང་ནུས་ཡོད་ཚད་བཏོན་ཏེ་སྐུ་ངལ་འཛེམ་མེད་བསྐྱོན་པའི་མཛད་རྗེས་ཆེན་པོ་ཡོད་མཁན་ཞིག་ཡིན་ཞིང་། དེ་སྔ་1995་ལོར་རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱལ་སྤྱིའི་བུད་མེད་ཀྱི་ལྷན་ཚོགས་འཚོགས་པའི་སྐབས། དམ་པ་དེ་ཉིད་ཀྱིས་སྣེ་ཁྲིད་གནང་སྟེ། བཙན་བྱོལ་དུ་ཡོད་པའི་བོད་པའི་བུད་མེད་དགུས་ཚོགས་ཞུགས་གནང་སྟེ། རྒྱ་ཕྱོགས་ཀྱི་སུན་གཙེར་དང་འགོག་རྐྱེན་གྱི་དཀའ་ངལ་མང་པོར་གདོང་ལེན་གནང་སྟེ། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་གཟེངས་སུ་ཐོན་པ་གནང་ཡོད་པ་སོགས། རྒྱལ་ལྡོང་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཉིད་ནི་བོད་ཀྱི་བུད་མེད་མཛད་རྗེས་ཅན་གྱི་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་རྒྱལ་ལྡོང་གཉིས་ལགས་དམ་པ་དེའི་སྲས་བགྲེས་པ་དགེ་ལེགས་ལགས་ལ་དམ་པ་དེའི་སྐོར་ལ་གནས་འདྲི་ཞུས་པར་ཁོང་གིས། རང་གི་སྐྱེད་བྱེད་མ་དམ་པ་དེ་ཉིད་ནི་བོད་སྤྱི་པའི་ཐོག་ལ་ལྷག་བསམ་དང་སེམས་ཁུར་ཧ་ཅང་ཆེ་བའི་ཐོག་རང་གི་བཟའ་ཟླ་བུ་ཕྲུག་ལ་གཅེས་སྐྱོང་ཆེ་ཞིང་ཐུགས་རྒྱ་ཡངས་པ་བཅས་ཀྱི་བུད་མེད་དམིགས་བསལ་ཅན་ཞིག་ཡོད་ཅེས་གསུངས་ཀྱི་འདུག་ད་སྤྱིར་བཏང་ཨ་མ་ལགས་དགོངས་བཞེད་དེ་མ་འོངས་པའི་གཟིགས་སྟངས་འདི་ལྟར་རྒྱ་ཆེན་པོ་ཞེ་པོ་ཅིག་གཟིགས་གནང་དགོས་ངེས་ཅིག་རེད། བྱས་ཙང་ད་མི་རེ་འདི་ནས་དགུང་ལོ་ད་89་ཡིན་གནང་བ་རེད། ཡིན་ནའང་ཨ་མ་ལགས་ང་ཚོ་ཕྱི་ལས་རང་ཅིག་ལྟ་དུས་བ་ནི་ཁོ་རང་དངོས་གནས་ངོ་མཚར་ཅིག་རེད་ཤག་གང་ཡིན་ཟེར་ན་བོད་རང་རང་ནས་ང་ཚོ་ཨ་མ་ལགས་ཁོ་རང་དགུང་ལོ་6་ནས་བྱས་ནས་བོད་རང་ལ་སློབ་གྲྭ་ནང་ཞུགས་ཡིན་ནམ་རེད་བ། ད་བོད་ཡིག་དང་དེ་གང་ལ་བོད་མི་གཅིག་བོད་ནང་ལ་བོད་ཡིག་ ད་སློབ་གྲྭ་ཕེབས་མཁན་དེ་དཀོན་པོ་རེད་དཀོན་པོ་རེད་མཐོང་གི་འདུག་ཡིན་ནའི་ཨ་མ་ལགས་ཕ་གིའི་བོད་རང་ནས་སློབ་སྦྱོང་གནང་དེ་བྱེད་དུས་བ་ནས་འདི་བ་ལ་ཡར་ཕེབས་དུས་བ་ནས་ཅིག་ང་ཚོའི་སྤུ་གུ་ཚོ་ལ་ཡིན་ནའི་རེད། ཅིག་སློབ་སྟོན་སྤྲད་ཡ་ལ་དཔེ་མི་སྲིད་ཀྱི་ག་ཚོད་དཀོན་ཆེན་པོ་ཞིག་རེད་ཤག་རྒྱལ་ལྡོང་གཉིས་ལགས་དམ་པ་དེ་ཉིད་1972་ལོ་ནས་བཟུང་སྟེ་ཀེ་ནེ་ཌའི་ནང་གཏན་སྡོད་གཞིས་ཆགས་གནང་ཡོད་ན་ཡང་། 1980་གྱ་གྲངས་ཀྱི་ནང་ཁོང་ཆེད་དུ་གཉེར་ནས་མ་སྐུལ་དང་བླངས་ཀྱི་སྒོ་ནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། དེ་གར་བོད་པའི་སྤྱི་ཚོགས་ལ་སྨན་པའི་ལས་དོན་རང་ནུས་གང་ཡོད་ཀྱི་ཐོག་ནས་བསྒྲུབས་གནང་ཡོད་པ་དང་། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། བོད་ཀྱི་བུད་མེད་ལྷན་ཚོགས་སླར་གསོའི་ལས་དོན་གྱི་ཐོག་ལས་འཁུར་ཆེ་བཞེས་གནང་སྟེ། བུད་མེད་ཚོགས་པ་སྐབས་དང་པོ་དང་གཉིས་པ་བཅས་ཀྱི་ཚོགས་གཙོ་དང་ཚོགས་གཞོན་གྱི་ལས་འཁུར་ཡང་བཞེས་གནང་ཡོད་པ་རེད། ད་རེས་དམ་པ་དེ་ཉིད་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་བསྒྲགས་གཏམ་ཞིག་སྤེལ་གནང་འདུག་པ་དེའི་ནང་། རྒྱལ་ལྡོང་གཉིས་ལགས་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཉིད་ཀྱིས་བུད་མེད་ལྷན་ཚོགས་སླར་གསོ་བྱུང་བའི་སྐབས་དང་། ད་ག་ནང་བཞིན་བུད་མེད་ལྷན་ཚོགས་དཀའ་ངལ་ཆེ་བའི་སྐབས་དེར། ཁོང་དང་རྒྱུན་ལས་གཞན་རྣམས་ཀྱིས་སྐུ་ངལ་ལ་མ་འཛེམས་པར་ལྷག་བསམ་རྣམ་དག་གནང་བ་ལ་བརྟེན་ནས། ད་ལྟ་ཡོད་བཞིན་པའི་བོད་ཀྱི་བུད་མེད་ལྷན་ཚོགས་འདི་ནུས་པ་དང་ལྡན་པ་ཞིག་ཆགས་ཐུབ་པ་བྱུང་ཡོད་ཅེས་བསྔགས་བརྗོད་གནང་བ་དང་སྦྲགས། དམ་པ་དེའི་མཛད་རྗེས་ལ་ངོས་འཛིན་དང་ཆེ་བསྟོད་ཞུ་རྒྱུའི་ཆེད་དུ། ཕྱི་ལོ་2016་ལོར་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་12་པ་ཧུན་སུར་རབ་རྒྱས་གླིང་དུ་འཚོགས་པའི་སྐབས། ཁོང་ལ་དཔེ་བཟང་གཟེངས་རྟགས་ཤིག་ཀྱང་ཕུལ་ཐུབ་པ་བྱུང་སོང་ཞེས་འཁོད་འདུག་ད་དེ་ནས་སྔོན་མ་རྒྱལ་ལྡོང་གཉིས་ལགས་བུད་མེད་ལྷན་ཚོགས་ཀྱི་ནང་ལ་ཡང་ཕྱག་ལས་གནང་པའི་སྐབས་ལ་ཡང་ཕྱག་བྲིས་ཡིན་པ། ད་ལྟ་པད་མ་བདེ་ཆེན་ལགས་ལ་ཡང་ཨ་ནི་ཅིག་ད་རྒྱལ་ལྡོང་གཉིས་ལགས་མཉམ་དུ་ཁ་སོར་ང་རང་ཚོ་ཕྱག་ལས་གནང་མྱོང་བ་ཅིག་རེད། བྱས་ཙང་རྒྱལ་ལྡོང་གཉིས་ལགས་ག་འདྲ་ཅིག་ཡོད་རེད། ཅིག་ཕྱག་ལས་ཐོག་ནས་ཅིག་རྣམ་པ་ཚོས་ད་ཁ་སོར་རྒྱུས་མངའ་རེ་བཅས་བྱུང་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་པད་མ་ལགས་ཅིག་ངོ་སྤྲོད་ཅིག་གནང་དང་ག་འདྲ་ཡིན་ན། ལོ་ལེགས་སེ་པད་མ་ལགས། ད་རྒྱལ་ལྡོང་གཉིས་ལགས་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཨ་ནི་ད་སྐུ་ཞིང་ལ་ཕེབས་པ་དེར་ཡ་ཧ་ཅང་ཡིད་སྐྱོ་པོ་དང་བློ་ཕམ་བྱུང་། ཨ་ནི་ཁོང་གི་སྐུ་འཁོར་ཚོ་ལ་ཡ་ད་ཐུགས་གསོ་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གི་དུས་ཚིགས་འདི་དང་སྟབས་བསྟུན་བྱས་ཨ་ནི་ཁོང་གི་སྐོར་ལ་ཡ་འབུལ་ཚིག་ཞུ་ཡག་བྱུང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་རྒྱལ་ལྡོང་གཉིས་ལགས་དམ་པ་དེ་ང་འབྲེལ་བ་ཆགས་སྟངས་འདི་གཙོ་བོ་ད། ཁོང་གི་ལོ་རྒྱུས་ནང་ལ་གསུངས་པ་ནང་བཞིན་རེད། ཁོང་སྐབས་གཅིག་ལ་ཡ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་ཅིག་གི་བོད་སྤྱི་པའི་ཕྱག་ལས་གནང་ཡ་ལ་ཨ་ནི་ཁོང་དང་བླངས་བྱས་བྱས་ནས་ཕེབས་ནས་བཞུགས་པའི་སྐབས་ལ་ཕྱི་ལོ་1980འི་དཀྱིལ་དེ་བ་ལ་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཇལ་ཁའི་བཀའ་སློབ་ཅིག་གི་སྐབས་ལ་ཨ་ནི་ཅིག་གི་བོད་ཀྱི་བུད་མེད་ལྷན་ཚོགས་དེ་སྔོན་མ་ཅིག་ཡོད་རེད། ད་དེ་ག་པར་ཕྱིན་པ་རེད། དེ་འདྲ་བྱུང་ན་ཡག་པོ་འདུག་ག་གསུང་ཡ་དེ་འདྲས་ཀྱི་བཀའ་ཟུར་ཞིག་ཕེབས་པ་ཆ་ནས་དེ་སྐབས་དེ་ལ་ཡ་རྒྱལ་ལྡོང་གཉིས་ལགས་དམ་པ་དེ་གི་ཁུར་ཞེ་པོ་ཅིག་བཞེས་བྱས་ད་དངོས་གནས་དྲང་གནས་ཁོང་རེད། ལྕང་ཤོད་རིན་ཆེན་མཁའ་འགྲོ་ལགས་རེད། ཁོ་རང་ཚོས་ད་རྒྱལ་བ་རིན་པོ་ཆེའི་ཐུགས་དེ་འདྲས་ཅིག་དགོངས་པ་ཡོད་པ་དང་ཨ་ནི་དངོས་གནས་དྲང་གནས་ད་བུད་མེད་ལྷན་ཚོགས་དེ་སླར་གསོ་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དགོངས་བྱས། དེ་དུས་དེའི་སྐབས་ཀྱི་ཨ་ནི་ཅིག་གི་རྡ་རམ་ས་ལ་ནང་ལ་ཡོད་པའི་བུད་མེད་རེད། ཡང་ཕྱོགས་མཐའ་ཁག་ནས་ཁག་ཅིག་རེད། དེ་ཚོ་ཡ་ཅིག་ལམ་སང་འབྲེལ་བ་གནང་ནས་ཨ་ནི་སེམས་ཤུགས་སྤར་བྱས་ད་ང་ཚོ་འདྲ་ཅིག་གི་བུད་མེད་ལྷན་ཚོགས་ཅིག་ཨ་ནི་སླར་གསོ་བྱེད་དགོས་འདུག་ཟེར་བྱས། འོ་དེའི་སྐབས་དེ་ནས་ཨ་ནི་ང་འབྲེལ་བ་རུ་ཏོག་ཙམ་ཆགས་པ་རེད། ཕྱི་ལོ་1984 85འི་སྐབས་དེ་ལ་ཡ་ཨ་ནི་བུད་མེད་ལྷན་ཚོགས་ཅིག་སླར་གསོ་ཞུས། ཨ་ནི་ས་གནས་ཁག་ལ་ཡ་ཡན་ལག་དེ་ཚོ་བཙུགས། ཨ་ནི་མཇུག་སྒོ་ཚོགས་ཆེན་ཚོགས། འོ་ཏོག་ཙམ་བྱས་ནས་རེད། ཨ་ནི་དེ་བྱས་ཙང་ང་རང་ཡིན་པ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ད་འགོ་སྟོད་ཀྱི་དབུས་རྒྱུན་ལས་སྐབས་དང་པོ་དང་གཉིས་པའི་ནང་ལ་ཡ་ད་དབུས་རྒྱུན་ལས་པ་བྱས་བྱས་ནས་བསྡད་མྱོང་ཡོད། བྱས་ཙང་དེ་འདྲའི་ཆ་ནས་དེའི་སྐབས་ལ་ཡ་ང་ཚོ་དེ་གས་དེ་ད་རྒྱུན་ལས་དང་པོ་དེ་གས་དེ་རེད། ཨ་ནི་ང་རང་ཚོ་ཅིག་ཚོགས་གཙོ་དང་ཚོགས་གཞོན་དང་དེ་འདྲའི་གི་ཅིག་གོ་གནས་རེ་བ་ཅིག་སོ་སོ་སོ་ཅིག་ཕུལ། ཨ་ནི་དེ་ནས་དེ་འདྲའི་ཐོག་ནས་ཅིག་ཞབས་ཕྱི་ཞུས་པ་རེད། ཨ་ནི་གཉིས་ལགས་དམ་པ་དེ་ད་ཕྱག་ལས་ཐོག་ལ་ཡ་ད་རེ་རེ་བྱས་ནས་ངས་ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་གཉིས་ལགས་དམ་པ་དེ་གི་ད་ཐུགས་སེམས་ཤུགས་འཁྱེར་གནང་སྟངས་དང་དགོངས་པ་བཞེས་སྟངས་དང་ཅིག་བོད་པ་རང་གི་ཅིག་གི་ཐོག་ལ་ཡ་ཅིག་ད་སེམས་ཁུར་བཞེས་བྱས་ད་ག་རེ་ཞིག་གནང་དགོས་ངེས་དེ་འདྲ་ཅིག་རེད། ཨ་ནི་ག་དུས་ཡིན་ནའི་ཅིག་སོ་སོའི་ནང་གཞན་པ་ལ་ཅིག་སེམས་ཁུར་ཁ་སོ་སེམས་ཤུགས་སྤར་ཡ་དང་སེམས་འགུལ་བཏང་ཡ་དང་ཨ་ནི་ཅིག་སྐུལ་འདེད་གནང་ཡ་དང་དེ་ཚོ་ཞེ་པོ་ཅིག་ཐུགས་ཧུར་པོ་ཞེ་པོ་ཅིག་གནང་བཞུགས་མཁན་ཅིག་རེད་ལ། ཨ་ནི་ད་ག་ནང་བཞིན་ཁོང་ཅིག་གི་གཏོང་ཕོད་ཡིན་ནའི་ཧ་ཅང་ཆེན་པོ་གཅིག་ནས་མི་སོ་སོ་ཡིན་ནའི་དཔལ་འབྱོར་ཡག་ཐག་ཆོད་ཡོད་བསྡད་མཁན་ཅིག་རེད། ཡང་དཔལ་འབྱོར་ཡག་པོ་ཡོད་ནའི་འགའ་ཤས་ཡང་མི་དེ་འདྲའི་གཏོང་ཕོད་ཆེན་པོ་འདྲ་ཡོང་མ་རེད་པ། ཁོང་ཡིན་ན་ད་ཅིག་གི་སྤྱི་པའི་གི་རྒྱུ་ཡིན་ན་ཁབ་ཅིག་ཡང་ ད་དཔེ་དེ་མ་ཤེས་མཁན་དེ་འདྲས་དང་། ད་ག་ནང་བཞིན་ཡང་སྤྱི་པའི་ལས་དོན་ཐོག་ལ་ཡ་སྒོར་མོ་སྟོང་ཕྲག་སྟོང་ཕྲག་འགྲོ་གི་ཡོད་ནའི་དཔེ་དེ་ཁོང་གི་ཕྱག་ཁུག་ནས་གནང་བྱས་བྱས་དེ་འདྲས་ཀྱི་ཅིག་ཞེ་དྲག་བཀའ་དྲིན་ཆེན་པོ་དང་གཏོང་ཕོད་ཆེན་པོ། ཨ་ནི་བུད་མེད་ལྷན་ཚོགས་འདིའི་སྐབས་ནས་གཞི་ནས་རེད། ག་གེ་ཡོད་མ་རེད། མི་དུས་ག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཅིག་གི་དཔེ་དེ་བསྲི་ཚགས་གནང་བྱས་བྱས་ནས་ད་བུད་མེད་ལྷན་ཚོགས་ཅིག་ཧྲ་ཏག་ཏག་ཡོང་ཡ། ཨ་ནི་སྤྱི་པའི་ལས་ཀའི་ཐོག་ལ་ཡ་བུད་མེད་ཀྱི་ནུས་ཤུགས་སྤུངས་ཐུབ་ཡ་དེ་ཚོའི་ཐོག་ལ་ཞེ་པོ་ཅིག་ཤུགས་སྐྱོན་གནང་ཡོད་རེད། ཨ་ནི་ཞར་དང་ཞོར་ལ་བུད་མེད་ལོ་གཞོན་གཞོན་རེད། སློབ་གྲྭ་ཕྲུ་གུ་རེད། དེ་ཚོ་ལ་ཡ་ཅིག་གི་ཡ་རབས་སྤྱོད་བཟང་དགོས་ཡ། ཨ་ནི་བོད་པའི་གི་གཤིས་ཀ་དང་བོད་པའི་གི་ཅིག་གི་ད་བོད་ཡིག་ལ་སོགས་པ་ད་རིག་གཞུང་དེ་ཚོ་ཚང་མ་ཅིག་གི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡག་གི་ཐོག་ལ་ཡ་འབད་བརྩོན་བྱེད་ཡག་ལ་ཡ་དཔེ་ཞར་དང་ཞོར་ལ་ཨ་ནི་ཅིག་གི་བཀའ་སློབ་གནང་ཡ་རེད། ཨ་ནི་ཞབས་སྐུལ་ཞུ་ཡ་དེ་འདྲས་གནང་མཁན་ཅིག་རེད། བྱས་ཙང་ད་ཨ་ནི་ཁོང་གི་མི་ཚེ་ཆ་ཚང་རེ་ཞིག་དངོས་གནས་དྲང་གནས་ད་དོན་དང་ལྡན་པ་ཅིག་གནང་སོང་བསམ་རེ་ཅིག་ང་རས་ཤེས་པའི་གི་འདི་ད་བུད་མེད་ལྷན་ཚོགས་ནང་ལ་ཡ་ད་ལོ་བཅུ་ཕྲག་གཅིག་མན་ཙམ་ཅིག་ཤེས་བསྡད་པའི་གི་འདི་རེད། ཨ་ནི་ཅིག་གི་ག་དུས་ཡིན་ནའི་ཅིག་བུད་མེད་དང་ཨ་ནི་བོད་སྤྱི་པའི་ཐོག་ལ་ཡ་དགོངས་པ་བཞེས་བཞུགས་མཁན་ཅིག་རེད། ད་ཆ་ད་ཁོང་མེད་པ་དེ་བློ་ཕངས་པོ་རེད། དེ་ཡིན་ན་ཁོང་གི་མི་ཚེ་འདིའི་ཐོག་ལ་དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་གནང་ཡོད་རེད་བསམ་བྱས་ཅིག་འདྲ་ཞིག་འདུག་ལགས། ཡང་དགེ་ལེགས་ལགས་ཀྱིས་ང་ཚོར་རང་གི་སྐྱེས་མ་དམ་པ་དེའི་མཛད་རྗེས་ཀྱི་ཁོངས་ནས་གལ་ཆེའི་གྲས་གཅིག་ནི། དེ་སྔ་ཕྱི་ལོ་1995ལོར་རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱལ་སྤྱིའི་བུད་མེད་ཀྱི་ལྷན་ཚོགས་ཚོགས་ཡོད་པ་དེར། བཙན་བྱོལ་བོད་ཀྱི་བུད་མེད་ཀྱི་འཐུས་མིའི་ཁོངས་སུ་ཚོགས་ཞུགས་ཐུབ་ཐབས་སུ་ཐབས་ཤེས་ཡོད་རྒུ་གནང་སྟེ། མཐར་ཚོགས་ཞུགས་ཐུབ་པ་བྱུང་ཡོད་པ་དེ་ཡིན་པ་དང་། ཚོགས་ཞུགས་གནང་བའི་སྐབས་སུ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ཡོད་པའི་བོད་པའི་བུད་མེད་ཁྱོན་དགུ། རང་རང་སོ་སོ་གནས་ཡུལ་རྒྱལ་ཁབ་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འཐུས་མིའི་ཁོངས་བྱས་ཏེ། ཚོགས་འདུར་ཞུགས་ཡོད་པ་དེ་དག་དང་མཉམ་དུ། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ནུས་པ་ཐོན་པ་ཞིག་སྤེལ་གནང་ཐུབ་ཡོད་པ་དེ་ཡིན་ཞེས་གསུངས་པ་དང་། སྐབས་དེ་དུས་བཙན་བྱོལ་བུད་མེད་དེ་རྣམས་ལ་རྒྱ་གཞུང་གི་ཕྱོགས་ནས་འཇིགས་སྐུལ་དང་སུན་གཙེར་རྒྱུན་ཆད་མེད་པར་བཤད་དེ། འགལ་རྐྱེན་དང་དཀའ་ངལ་མང་དག་ཅིག་འཕྲད་ཡོད་ན་ཡང་། བོད་པའི་བུད་མེད་དེ་རྣམས་ཀྱིས་བློ་སྟོབས་ཞུམ་པ་མེད་པར་འཐབ་རྩོད་དང་དཀའ་ངལ་ལ་གདོང་ལེན་གནང་བར་བརྟེན་ནས། སྐབས་དེ་དུས་རྒྱལ་སྤྱིའི་བུད་མེད་ཀྱི་ཚོགས་ཆེན་དེའི་ཐོག་ལ་མི་རྣམས་ཀྱིས་དོ་སྣང་ཆེ་ཤོས་བྱེད་ཡུལ་གཅིག་ནི། བོད་པའི་བུད་མེད་དེ་རྣམས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ་ཚོ་ཆགས་པ་བཅས་ཀྱི་གནས་ཚུལ་བྱུང་ཡོད་པར་དགའ་སྤོབས་ཆེན་པོ་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཚང་མ་ལ་ཏེ་ཤེས་མཁན་ཚོ་ལ་ཡང་དེ་ང་ཚོའི་ཨ་མ་ལགས་ག་སོ་རེད། དངོས་གནས་ཁོ་རང་ཅིག་དེ་ཞུས་མི་ཁོ་རང་ཆེན་པོ་རེད། སེམས་ཤུགས་ཆེན་པོ་རེད། གོང་ས་མཆོག་ལ་འདི་ལྟར་ཨ་མ་ལགས་དངོས་གནས་ཁོ་རང་འདི་ཡིན་ན་མིན་ན་རེད། ག་འདི་བཀའ་གནང་བ་དེ་གང་ག་ཨ་མ་ལགས་ཀྱིས་གྲུབ་གནང་སོང་། གོང་ས་མཆོག་གིས་ཨ་མ་ལགས་མཉེས་པོ་ཞེ་དྲག་གནང་གི་འདུག་སྔོན་མ་2006ལོ་ལ་ཡ། ཨ་མ་ལགས་ཀྱིས་འདི་རྒྱལ་སྤྱིའི་རྨོ་ལགས་ཚོགས་པ་དེ་ཕ་གིའི་རྡ་རམ་ས་ལ་ཡ་གདན་འདྲེན་ཞུས་གནང་བ་རེད། 2006ལོ་ལ་ཡ། འདི་རྒྱལ་སྤྱིའི་ཚོགས་པ་རྒྱལ་སྤྱིའི་རྨོ་ལགས་ཀྱི་ཚང་མ་ཕ་གིའི་མི་150 60ཕ་གིའི་རྡ་རམ་ས་ལ་ཡ། ཉི་མ་14 15ལ་ཡ་ཕ་གིའི་སྣེ་ལེན་གནང་། བོད་དོན་སྐོར་ལ་དེ་ཚོ་གང་ག་ཚོད་ཕ་གིའི་གོང་ས་མཆོག་དང་ཨ་ནི་དེ་མཇལ་ཁ་རག་གནང་། དཔེ་མཉེས་པོ་གནང་ཟེར་ན། དེ་འདྲའི་ཐོག་ནས་ཨ་མ་ལགས་དངོས་གནས་བོད་དང་བོད་གཞུང་དང་སོ་སོ་སྤྱི་པའི་གཞན་སེམས་སོ་སོ་གྲོགས་པོ་སྤུན་ཀྱག་གཞན་དང་ཚང་མ་ལོག་ཡ་ཅིག་ཕྱག་བཏང་གནང་ཐུབ་མཁན་དང་ཅིག་ཕྱག་ལས་གནང་ཐུབ་མཁན་དང་ཅིག་རོགས་པ་གནང་ཐུབ་མཁན་དང་ཁོ་རང་རང་གི་དེ་ནས་རྒྱ་གར་ལ་མར་ཕེབས་དུས་མ་ནས་ཨ་མ་ལགས་དེ་དཔེ་དང་བླངས་བྱས་ནས་ཕར་ཕེབས་ནས་དཔེ་ཁོ་རང་གི་འདི་གཅིག་བྱེད་ཀྱི་ཡིན་གསུངས་ནས་དཔེ་དེ་བུད་མེད་ཚོགས་པ་བཙུགས་གནང་ཡག་དེ་དེ་ནས་བཙུགས་གནང་བ་རེད་བ། ལགས། དེ་འདི་ཨ་མ་ལགས་ཀྱི་འབྲས་བུ་འདི་ད་རེས་ཁ་སང་བོད་ངོ་ཐུག་གང་གས་ཡང་ད་རེས་ཞལ་པར་འབྱོར་ཡོང་གི་ཨི་མེལ་འབྱོར་ཡོང་གི་ཤེས་ད་གང་གས་ང་ཚོ་ལྟོ་མཐོ་པོ་དེ་འདྲ་ཡང་རུང་ཐུགས་རྗེ་གནང་ཞུ། འདི་ག་རླུང་འཕྲིན་ཁང་ལ་བརྒྱད་སྟོང་གཉིས་ལ་དམ་པ་དེའི་ནང་མི་འཁོར་བཅས་ཀྱིས་དམ་པ་དེའི་ལོ་རྒྱུས་མདོར་ཙམ་ཞིག་མཁོ་འདོན་གནང་བྱུང་བ་དེའི་ནང་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཉིད་ནི་1930ཐམ་པའི་ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་པ་དང་། དེ་ནས་1958ལོར་རྒྱ་གར་ལ་ཕེབས་ཏེ་ཐོག་མར་ཀ་ལོན་སྦུག་ཏུ་བཞུགས་པ་དང་། དེ་ནས་རྡ་རམ་ས་ལར་གནས་སྤོ་གནང་སྟེ། སྐུ་ཟླ་དམ་པ་བརྒྱད་སྟོང་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་གཞུང་གི་ནང་སྲིད་བཀའ་བློན་གཞོན་པ་དང་དཔལ་འབྱོར་ལས་ཁུངས་ཀྱི་ནང་མཛད་ཁུར་བཅས་བཞེས་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ད་ད་ལྟ་གཤམ་ལ་པད་མ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་གནང་བའི་འདི་གའི་རླུང་འཕྲིན་ཁང་གི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་དེ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་ཟེར་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་ད་གཟའ་འཁོར་འདིའི་འགོ་སྟོད་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་ཐོག་ནས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོར་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་མགྲོན་འབོད་ཞུ་བའི་སྐུ་མགྲོན་དེ་ཡང་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་བོད་རང་བཙན་ཆེད་སློབ་ཕྲུག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཡིན། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་ལགས། ཐུགས་རྗེ་གནང་། རྡོ་རྗེ་ལགས། ད་སྤྱི་ཟླ་3་པ་འདིའི་གི་ད་ཚེས་4ཉིན་མོ་འདི་ད་སྔ་དྲོའི་གི་ཅིག་དེ་བ་སྦྱོང་བརྡར་བྱས། དེ་ནས་ཚེས་5་དང་6་ཉི་མ་གཉིས་ཀྱི་རིང་ལ་ཡ་ད་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་དེ་རྒྱལ་ས་ཝ་ཤིང་ཊོན་ནང་སྤེལ་གནང་བ་རེད། བྱས་ཙང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ད་བོད་མི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པ་100་ལྷག་ཙམ་ཞིག་འདུག་དེའི་ནང་ལ་ང་རང་ཚོ་ཕེབས་བྱས་ནས་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་ད་ལོའི་ཞུ་སྐུལ་གྱི་ཉིན་མོ་དེ་ཚོ་ད་ཉི་མ་གཉིས་ནང་ལ་ག་རེ་ག་རེ་གནང་པའི་དེ་གས་དེ་ཡ་ག་ལ་གང་འཚམ་ཅིག་ང་ཚོ་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་གི་ཡིན། ལགས་འོ། ད་ད་ལོའི་གི་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ད་ང་ཚོའི་གི་གྲོས་ཚོགས་འཐུས་མི་ཨ་རི་གི་གྲོས་ཚོགས་གོང་འོག་འཐུས་མི་ཐུག་པ་སྐབས་སུ་ལ་གཙོ་བོ་ང་རང་ཚོའི་གི་ཞུ་གཏུག་བྱེད་ཡ་དོན་ཚན་བཞི་ཆགས་བསྡད་ཀྱི་འདུག་དང་པོ་འདི་ད་ད་ལྟ་དབྱིན་སྐད་ཐོག་ལ་reciprocal access to Tibet ལབ་ཡོད་རེད་བ། ད་འདི་ད་ལྟ་དེ་གི་གྲོས་ཚོགས་ད་ཡ་ཅིག་གྲོས་འཆར་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་འཆར་འདི་གི་ད་ཨང་གྲངས་འདི་1872། ད་འདི་ག་རེ་ཞུ་དགོས་རེད་ཟེར་བ་ན། ད་ལྟ་བོད་ནང་ལོགས་ལ་དམ་དྲག་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ནས་ད་ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དཔོན་རིགས་ཁག་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ནང་ལོགས་ལ་ལྟ་སྐོར་འགྲོ་ཡའི་ཆེད་དུ་གཟིགས་སྐོར་ཆེད་དུ་ཅིག་རེ་སྐུལ་རབ་དང་རིམ་པ་ཞུས་པ་དེ་ཡིན་ན་ཁོ་རང་ཚོ་གི་ཆོག་མཆན་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ཨ་མི་རི་ཀ་འདྲ་བོ་ཆ་བཞག་པ་ཡིན་ན། རྒྱལ་ཁབ་དམངས་གཙོའི་གི་རང་དབང་གི་རྒྱལ་ཁབ་ཅིག་ཡིན་དུས་ཕྱི་ལོགས་ནས་ད་རྒྱ་ནག་ནས་རེད། འཛམ་བུ་གླིང་ནས་ད་མི་ཡོང་བ་སྐབས་སུ་སློབ་ཕྲུག་རེད། སློབ་སྦྱོང་བྱེད་མཁན་རེད། ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡར་སླེབས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་དེའི་གི་གཅིག་མཚུངས་ཀྱི་ཐོབ་ཐང་དེ་ཨ་རི་གི་མི་སེར་ལ་དགོས་ཡོད་རེད། དེ་སོང་ཙང་ད་འདིའི་ཐོབ་ཐང་དེ་རག་གི་མེད་དུས་ད་ལྟ་གྲོས་འཆར་འདིའི་འོག་ལ་ད་འདི་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་གྲོས་ཚོགས་འཐུས་མི་144གིས་ད་ལྟ་རྒྱབ་སྐྱོར་ཐོབ་ཡོད་རེད། ད་རིང་ང་ཚོ་གྲོས་འཆར་འདིའི་བརྒྱུད་ནས་འདི་གྲོས་གང་མང་མང་རྒྱབ་སྐྱོར་ཐོབ་པའི་ཐོག་ནས་གལ་སྲིད་འདི་ཁྲིམས་བཟོ་ཐུབ་པ་ཡིན་ན་ད་ལྟ་རྒྱ་ནག་གི་ད་ལྟ་གཞུང་ནང་ལོགས་ལ་ད་ལྟའི་ཆ་ལ་བོད་ནང་ལོགས་ལ་དམ་དྲག་བྱེད་མཁན་གྱི་དེ་འདྲའི་གི་སྲིད་ཇུས་ལག་བསྟར་བྱེད་མཁན་ལས་བྱེད་རེད། དཔོན་རིགས་ཁག་དམག་མི་ཁག་ཁོང་ཚོ་ཨ་མི་རི་ཀ་ལ་ཚུར་ཡོང་མ་ཆོག་པའི་གི་དེ་འདྲའི་གི་དམ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་ལྟའི་ཆ་ལ་ང་ཚོ་དེ་ཞུ་གཏུག་བྱེད་པ་སྐབས་སུ་ལ་ད་མང་ཆེ་ཅིག་ད་ད་ལྟ་ཨ་རི་ནང་ལོགས་ལ་མི་སེར་ཡོད་མཁན་གྱི་བོད་པ་ཆགས་ཀྱི་ཡོད་རེད། དེ་ཁོང་ཚོ་ཡང་བོད་ནང་ལོགས་ལ་འགྲོ་མ་ཐུབ་པ་དང་ནང་མི་ཐུག་འཕྲད་བྱེད་མ་ཐུབ་པ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་དུས་འདིའི་གི་གྲོས་འཆར་བརྒྱུད་ནས་ཨ་མི་རི་ཀ་གི་ད་ལྟ་གཞུང་གིས་འདི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ལབ་ནས་ཨང་དང་པོ་དེ་འདི་རེད། དེ་ནས་ཨང་ཀི་གཉིས་པ་འདི་ད་ད་ལྟའི་ཆ་ལ་བོད་ཀྱི་ཆེད་དུ་དམིགས་བསལ་འབྲེལ་མཐུད་པ་ཅིག་ད་དུང་ཡང་དུ་བསྐོས་ཐུབ་ཡོད་མ་རེད། ཨ་མི་རི་ཀ་གཞུང་གི་ཐོག་ནས་བོད་ཆེད་དུ་ད་ལྟ་བར་དུ་གྲོས་ཚོགས་ནང་གྲོས་ཚོགས་རེད། ད་ནང་གཞུང་ནང་ལོགས་ལ་ཆབ་སྲིད་ངོས་ནས་ཅིག་འདྲ་མཉམ་གྱི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་རེད། དེ་སྔ་བོད་ཀྱི་དམིགས་བསལ་སྐུ་ཚབ་ཅིག་བསྐོས་ཡོད་རེད། ཡིན་ན་འདི་ད་ལྟའི་ཆ་ནས་བསྐོས་མ་ཐུབ་འདུག་གྲོས་ཚོགས་བརྒྱུད་ནས་ད་ལྟ་གཞུང་ལ་དམིགས་བསལ་གནོན་ཤུགས་ཤིག་སྤྲད་དེ་ཛ་དྲག་ཆགས་བསྡད་ཀྱི་འདུག་ང་ཚོ་གི་འདུ་ཅིག་དེ་ནས་ད་དོན་ཚན་གསུམ་པ་དེ་ད་བོད་ནང་ལོགས་ དང་དེ་ནང་བཞིན་ཆབ་སྲིད་བཙོན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ལན་གྱི་ཨ་ནི་དམིགས་བསལ་དགོས་འདུན་ནང་ལོགས་ལ་ད་གསལ་སྟོན་བྱས་འདུག་པ་དེ་ད་ལྟ་ཆབ་སྲིད་བཙོན་པ་ཨ་ནི་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་དབང་ཕྱུག་ཞོགས་ལྗང་གཙོས་པའི་ཨ་ནི་ཆབ་སྲིད་བཙོན་པ་བདུན་བརྒྱད་ཅིག་ང་ཚོ་མིང་བཏོན་བྱས་ཨ་ནི་ད་ལྟ་ཁོ་རང་ཚོའི་ཆེད་དུ་དམིགས་བསལ་ད་ལྟ་ད་དོ་སྣང་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་ལ་ཁོ་རང་ཚོ་གློད་གྲོལ་ཡོང་ཐབས་ཆེད་དུ་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་འདུག་ད་ནི་ཞུ་དགོས། དེ་ད་མཐའ་མ་འདི་ལ་ད་ད་ལྟའི་ཆ་ལ་ཨ་རིའི་གཞུང་གི་ངོས་ནས་ཨ་ནི་བོད་དོན་ཆེད་དུ་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཆ་ནས་ད་ཅིག་ཆབ་སྲིད་བཙོན་པའི་གི་གནས་སྟངས་རེད། དེ་ག་ནང་བཞིན་སློབ་གྲྭ་རེད། སྨན་ཁང་རེད། དེ་ག་ནང་བཞིན་ད་ང་དཔེ་མཚོན་ཞུ་བ་ན་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ད་འདི་ཚོ་ཚང་མ་ཅིག་ཨ་རི་གི་ཕྱི་འབྲེལ་གྱི་སྲིད་བྱུས་ནང་ལོགས་ལ་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ཨ་ནི་སྲུང་སྐྱོབ་ཆེད་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་འདུ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཕྱག་ལས་མང་པོ་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་དོན་ཆེད་དུ་ཡང་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་མང་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཟེར་ནས་ད་གཙོ་བོ་དེ་འདྲའི་གི་དགོས་འདུན་ཅིག་ང་ཚོ་གཞི་ཐོབ་པའི་ཐོག་ནས་ཨ་ནི་ད་ལྟ་ཉི་མ་གཉིས་དེ་ནང་ལོགས་ལ་ད་གི་ཕལ་ཆེར་ལས་ཁུངས་ངས་ཤེས་རྟོགས་བྱས་པ་ན་70ལྷག་ནང་ལོགས་ལ་འདུག་ཅིག་དེ་འགྲོ་ཡ་འདུག་གོ་སྐབས་བྱུང་། ང་རང་མཉམ་དུ་ལ་ད་ལྟ་མེ་སི་ཆུ་སེ་ཊི་དང་ད་ལྟ་ཀ་ནེ་ཊི་ཀཊ་གི་རུ་ཁག་མཉམ་དུ་འགྲོ་བྱས་ཨ་ནི་ལས་ཁུངས་བདུན་ལྷག་གི་ནང་ལོགས་ལ་ཞུ་གཏུག་བྱེད་ཡ་གི་གོ་སྐབས་རག་སོང་ལགས། ལགས་ལགས་སེ། རྣམ་པ་ཚོས་ད་གཅིག་ནས་གྲོས་ཚོགས་འཐུས་མི་ཚོའི་གི་ལས་ཁུངས་ལ་ཡ་ཆེད་མངགས་ཕར་ངོ་བཅར་ཞུ་དུས། གྲོས་ཚོགས་འཐུས་མི་འགའ་ཤས་ཐུག་གི་ཡོད་རེད། ལྷག་པར་དུ་ཡང་ད་གྲོས་ཚོགས་འཐུས་མི་རང་མ་ཐུག་ཡིན་ནའི། ནམ་རྒྱུན་ནས་ཨ་ནི་ཁོ་རང་ཚོའི་ཆེད་དུ་ད་ཕྱག་ལས་གནང་མཁན་ཁྲིམས་གཞི་དེ་ཚོའི་ཚིག་བརྗོད་དེ་ཚོ་གྲ་སྒྲིག་ཞུ་མཁན་ཟིན་བྲིས་སྐྱོན་མཁན་དེ་ཚོ་ལས་བྱེད་མང་པོ་ཅིག་དང་ཐུག་གི་ཡོད་རེད། བྱས་ཙང་རྣམ་པ་ཚོའི་གི་ཐུག་འཕྲད་བྱུང་བའི་གི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་ཁོ་རང་ཚོའི་ལས་བྱེད་ཚོས་ད་ལྟ་ང་རང་ཚོས་གསུངས་སོང་ད་བོད་དོན་ཐོག་ལ་ཡ་ཞུ་སྐུལ་མང་པོ་ཅིག་གནང་གི་ཡོད་རེད། དེ་ཚོ་དོན་དག་རེ་རེ་བྱས་བྱས་ནས་གསུང་གི་ཡོད་རེད། དེ་ཚོའི་ཐོག་ལ་མཁྱེན་རྒྱ་རབ་ག་ཚོད་འདུག་ད་ག་ནང་བཞིན་རྣམ་པ་ཚོས་ཞུ་དུས་ཨ་ནི་དོ་ཁུར་ག་འདྲ་རབ་གནང་གི་འདུག་ལགས། ང་ཚོ་ད་ལྟ་མེ་སི་ཆུ་སེ་ཊི་དང་ད་ག་ནང་བཞིན་ཀེ་ནེ་ཊི་ཀཊ་གི་ད་ང་ཚོའི་གི་ད་ལྟ་མཉམ་དུ་ད་ལྟ་ཁྱབ་ཁོངས་འདིའི་ནང་ལོགས་ལ་ང་ཚོ་ལས་ཁུངས་འདི་རེད། རང་ད་ཅིག་བྱུང་བ་འདི་ད་ལྟ་ཀོང་གྷི་རེ་སི་མེན་ཁོ་རང་ད་བོད་དོན་ཆེད་དུ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཆགས་བསྡད་འདུག་ད་ལྟའི་ཆ་ལ་ད་ལྟ་ང་ཚོ་དགོས་འདུན་དང་པོ་འདི་ཨ་ནི་གྲོས་ཚོགས་ནང་ལོགས་ལ་མར་བཏོན་གནང་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་མཉམ་དུ་ཐུག་འཕྲད་བྱེད་པའི་སྐབས་སུ་ལ་དངོས་གནས་ཁོ་རང་དགའ་བོ་བྱས་སོང་། དེ་ག་ནང་བཞིན་ང་ཚོ་མཉམ་དུ་ལ་ད་ཤུགས་ཆེ་ད་ལྟ་བྷོ་སི་ཊོན་དང་དེ་ག་ནང་བཞིན་ཨ་ནི་ཁོ་རང་ཚོ་ས་གནས་མི་མང་ལ་ཡོད་དུ་ས་གནས་ཀྱི་དཔོན་རིགས་ཡོད་དུ་ཅིག་ཐུག་འཕྲད་བྱས་རེད། དེ་ནང་བཞིན་ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ང་ཚོ་ད་ལྟ་གྲོས་ཆོད་བཏོན་པ་ཙམ་མ་ཡིན་པ། བོད་དོན་ཆེད་དུ་དམིགས་བསལ་ཨ་ནི་ཁོ་རང་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་སྐར་མ་40ལྷག་ཅིག་རིང་ལ་ཨ་ནི་ཕར་ཚུར་ཐུག་བྱས་རྣམ་པ་མ་འདྲ་བ་བྱེད་དགོས་ཀྱི་འདུག་རྒྱ་ནག་གི་ཐོག་ནས་ད་ལྟའི་ཆ་ལ་དམ་དྲག་ཤུགས་ཆེན་པོ་ཡོང་བའི་སྐབས་སུ་ལ་ཨ་གཞུང་གི་ངོས་ནས་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཁོ་རང་བཀའ་མོལ་ཤུགས་ཆེན་པོ་ཞུ་གནང་སོང་། ང་ཚོའི་ངོས་ནས་ཁོ་རང་ལ་ཐུགས་རྗེ་གནང་ཞུ་བའི་སྐབས་སུ་ལ་ཁོ་རང་ངོས་ནས་ཨ་ནི་ཁོ་རང་གི་རེ་བ་ཞུ་ཡ་ལ་ང་རང་ཚོའི་ངོས་ནས་ད་རུང་ཤུགས་ཆེ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་རེད། ཁོ་རང་གཙོས་པའི་ཚང་མ་ལ་ང་ཚོས་ཀྱི་ཨ་ནི་ག་ཚོད་རེད། གནོན་ཤུགས་ཟེར་ན་རེད། ད་ག་ནང་བཞིན་འབོད་སྐུལ་ཤུགས་ཆེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་དེ་འདྲའི་ཁོ་རང་གིས་གསུང་གི་འདུག་ཨ་ནི་འདི་དང་མཉམ་དུ་ད་ཨ་རིའི་ནང་ལོགས་ལ་ད་ལྟའི་ཆ་ལ་ཡིན་ན་ཅིག་ང་ཚོ་ད་ལྟ་གྲོས་འཆར་ནང་ལོགས་ཡོད་མ་རེད་དེ། ད་ལྟ་Confucius Institute ལབ་ན་ད་ཀོང་ཙི་གི་ད་ལྟ་ལྟེ་གནས་ཀྱི་འདུག་ཅིག་ད་ཡང་ཨ་རིའི་ནང་ལོགས་ཀྱི་མཐོ་སློབ་ཁག་ནང་ལོགས་ལ་ཡང་བོད་དོན་དང་དེ་ག་ནང་བཞིན་དམངས་གཙོ་དང་དེ་འདྲའི་ཐོག་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་མཁྱེན་གྱི་འདུག་འདིའི་ཐོག་ལ་ཁོ་རང་གིས་དམིགས་བསལ་དོ་སྣང་བྱས་ཏེ་ད་ང་ཚོ་ཕ་གིའི་བྷོ་སི་ཊོན་ནས་མི་སླེབས་ཡོད་ཙང་ད་ལྟའི་ཆ་ལ་བྷོ་སི་ཊོན་ལ་ཨ་ནི་ད་ལྟ་ང་ཚོ་སློབ་ཕྲུག་ཚོགས་པ་ཕ་རན་སི་སློབ་ཕྲུག་ཚོགས་པའི་གི་ད་ལྟ་འདིའི་ཐོག་ལ་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་གི་གནས་སྟངས་འདིའི་ཐོག་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་དེ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་འདིའི་ཐོག་ལ་ཨ་ནི་གླེང་སློང་བྱས་བསྡད་ཀྱི་ཡོད་རེད། དེ་ཨ་ནི་ཅིག་ཡང་ད་ལྟ་ང་ཚོ་ཞུ་གཏུག་ཙམ་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་དངོས་གནས་ཐུགས་ཁུར་ཆེན་པོ་བཞེས་སོང་། དེ་ད་ང་ཚོ་ཆེ་གཞན་པ་ཁག་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་དེ་ཡིན་ད་གོང་དུ་ཡང་བསྐྱར་གསུང་རོགས་གནང་། ག་རེ་ཟེར་ན་དེ་དེ་རིང་ནིའུ་ཡོག་གནམ་གཤིས་ཡག་པོ་མེད་པ་བྱས་གངས་བབས་ཀྱི་ཡོད་ཙང་ཡིན་པ་འདྲ། ཁྱེད་རང་གི་གསུང་དེ་པ་ར་པ་ར་ལ་ཕར་བརླག་འགྲོ་ངེས་རབས་ཅིག་འདུག་ད་ལྟ་གསུངས་པ་དེ་ཡང་བསྐྱར་གསུང་རོགས་གནང་སྐུ་མཁྱེན། ལགས། ད་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ད་ད་ལྟ་ཁོ་རང་ཀོང་གྷི་རེ་སི་མེན་ཇིམ་མེག་གྷོ་ཝན་ཐུག་ཚར་རེད། དེ་ནས་ད་ང་ཚོ་ད་ལྟ་ལས་བྱེད་ཁག་མང་པོ་ཞིག་ཐུག་པ་རེད། ད་གྲོས་ཚོགས་འཐུས་མི་ཐུག་པ་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་ཁོང་ཚོ་ལ་ལས་ཀ་བྱས། ད་ཨ་རི་གི་གྲོས་ཚོགས་འཐུས་མི་ཆ་བཞག་པ་ཡིན་ན་ཨ་རི་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས། ད་འདི་འདྲའི་གི་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་དུས་དེའི་ནང་ལོགས་ལ་ད་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཁ་སང་ལས་བྱེད་ཐུག་པ་སྐབས་སུ་ལ་ཁ་ཤས་ལས་བྱེད་སྔས་མ་ང་ཚོ་ཐུག་མྱོང་བ་དང་ཁོ་རང་ཚོ་ལམ་སང་ཤེས་ཀྱི་འདུག་ཁོ་རང་ཚོ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཁོང་ཚོའི་ངོས་ནས་ད་རུང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་གསུང་གི་འདུག་ཁ་ཤས་ད་ལྟ་ལས་བྱེད་གསར་པ་བྱས་བོད་དོན་གྱི་ད་ལྟ་ཆེད་དུ་ད་ང་ཚོ་ཞུ་གཏུག་བྱས་པ་དང་བོད་མི་ཐུག་པ་ཐེངས་མ་དང་པོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་ལ་ཡང་ཅིག་ད་ལྟ་ང་ཚོ་དགོས་འདུན་འདི་ཙམ་མ་ཡིན་པ་ཨ་ནི་བོད་ཀྱི་འཐབ་རྩོད་ཐོག་ལ་ད་ལྟའི་ཆ་ལ་ད་ལོ་ངོ་60ལྷག་ཟིན་པ་ར་ ཞི་བའི་གི་འཐབ་རྩོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྣེ་ཁྲིད་པའི་ཐོག་ནས་འཛམ་བུ་གླིང་ལ་ད་འདུག་ཅིག་ང་ཚོ་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ཞི་བདེ་དང་བསྐྲུན་ཡ་དང་དེ་འདྲའི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་རྒྱ་ནག་གི་ཨ་ནི་བྱེད་སྟངས་འདིའི་ཐོག་ལ་ཨ་རིའི་ངོས་ནས་ཨ་ནི་ཅིག་གི་རང་དབང་དང་དམངས་གཙོ་དང་། ཨ་ནི་ཨ་རིའི་གི་ལུང་པའི་གི་སོ་སོ་གི་ད་གཞི་རྩའི་གི་གཞི་རྟེན་བྱེད་ས་གི་ད་སྲིད་ཇུས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དོ་སྣང་བྱེད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་འདུག་ད་ནི་ང་ཚོ་ཕར་ཚུར་གྲོས་བསྡུར་ཡག་པོ་བྱུང་སོང་། ཨ་ནི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ལས་བྱེད་ཕལ་ཆེར་ང་ཚོ་ཐུག་ས་ཆ་ཚང་གི་ཆུ་ཚོད་ཕྱེད་ཀ་ལྷག་ཅིག་ང་ཚོ་སྐད་ཆ་བཤད་ཡ་གི་ཨ་ནི་གོ་སྐབས་དཔེ་ཡག་པོ་བྱུང་སོང་ལགས། ལགས་ལགས་སོ། ཨ་ནི་ད་རྡོ་རྗེ་ཚེ་བརྟན་ལགས་ད་རིང་ཕེབས་པའི་སྐབས་ལ་ཡ་གཟིགས་གནང་ཡོད་རེད། དེ་འདྲས་ཅིག་ཞུ་གཏུག་ལ་ཡ་བཅར་མཁན་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་འགའ་ཤས་ཅིག་ནི་ད་ལོ་ལྟར་ཕེབས་བཞུགས་མཁན་རེད་པ་ཅིག་ཡོད་རེད། ཡང་འགའ་ཤས་གསར་པ་རེད། བྱས་ཙང་ད་དེ་རིང་ང་ཚོའི་གཞོན་སྐྱེས་ལས་རིམ་འདིའི་ཐོག་ལ་ཡ་ཁྱེད་རང་གི་གཟིགས་ཚུལ་ནང་ལ་ཨ་ནི་ད་ལྟ་ཅིག་གི་ཞུ་སྐུལ་དེ་ཚོའི་ནང་ལ་ཞུགས་མཁན་ཨ་ནི་ན་གཞོན་ཚོའི་གི་གནང་ཕྱོགས་རུ་ག་འདྲས་འདུག་གས། ཁོ་རང་ཚོའི་ད་ཞུ་གཏུག་དེ་ཚོའི་ནང་ལ་ཞུགས་སྟངས་ཀྱི་ལ་གཟིགས་བྱས་བྱས་ནི་གང་ཐོག་ཡར་རྒྱས་བཏང་ཡ་རུ་ག་རེ་འདུག་གས། ཡང་བསྔགས་བརྗོད་གནང་དགོས་ཡ་ག་རེ་འདུག་གས། ད་ལྟའི་ཆ་ལ་ཕལ་ཆེར་ང་དེ་ད་ལྟ་ཨ་རིའི་ནང་ལོགས་ལ་ཞུ་གཏུག་དེ་ད་ལྟའི་གི་དུས་མི་མང་པོ་ཚོགས་བྱས་ཞུ་གཏུག་བྱས་ཀྱི་ཉམས་མྱོང་དེ་ཐེངས་མ་དང་པོ་ཡིན། ད་ལན་བཅར་དགོས་པའི་གཙོ་བོ་དེ་ཨ་ནི་ཅིག་ཞུ་གཏུག་བྱས་ཙམ་མ་ཡིན་པ། ཨ་ནི་དེ་ཚོ་མི་མང་པོ་ཅིག་གིས་དང་བླངས་ངོས་ནས་ཕེབས་ཀྱི་ཡོད་རེད། ཁོ་ཚོ་ཐུགས་རྗེ་ཡིན་མེད་དང་དེ་ཁོ་ཚོ་བ་ཚོགས་པའི་གོ་སྐབས་ཆེད་དུ་མ་བཅར་བ་ཡིན། ང་ཚོ་ད་ལྟ་ལས་ཀ་བྱེད་ས་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་གཞིས་སྐྱེས་དང་སློབ་ཕྲུག་གི་ཚོགས་པ་ཆགས་འདུག་ཁོ་ཚོ་མཉམ་དུ་འབྲེལ་བ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟའི་གི་ཞུ་གཏུག་གི་ལས་རིམ་ནང་ལོགས་ལ་ད་ཕལ་ཆེར་མང་ཆེ་འདྲ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་འདུག་ད་དགུང་ལོ་ཆུང་ཤོས་དེ་ལོ་14་ཡིན་ས་རེད། ད་ལོ་14་ཟེར་ན་ད་ལྟ་སློབ་གྲྭ་ནང་འགྲོ་གི་ཡོད་རེད་བ། དེ་ནང་བཞིན་སློབ་གྲྭ་ནང་ལོགས་ལ་འགྲོ་མཁན་དེ་འདྲ་འདུག་མཐོ་སློབ་ནང་ལོགས་འགྲོ་མཁན་འདུག་ད་ང་ཚོའི་གི་རུ་ཁག་དེའི་ནང་ལོགས་ལ་ད་ལྟ་མཐོ་སློབ་ནང་ལ་འགྲོ་མཁན་དེ་འདྲ་ད་ལྟ་དེ་ཨ་མི་རི་ཀ་ད་ལྟ་ཌི་སི་རང་ལ་མཐོ་སློབ་སློབ་སྦྱོང་སྦྱང་མཁན་ད་ལྟ་བུ་མོ་པད་མ་ལགས་ངེད་ཀྱི་བོ་སི་ཊོན་ཡིན་མཁན་ཅིག་འདུག་ད་ཁོ་ཚོ་གི་དངོས་གནས་ཅིག་ཉམས་མྱོང་ཆེན་པོ་བྱས། སྤྱིར་བཏང་གཞོན་སྐྱེས་མཐོ་སློབ་ནང་སློབ་ཕྲུག་འགྲོ་གི་འདུག་དེ་ཡིན་ན་ཡང་ཅིག་ཨ་མི་རི་ཀ་ནང་ལོགས་ཀྱི་འགྲོ་སྟངས་དང་ཐོག་ལ་མི་ཧང་སང་ཡ་གི་ཅིག་སེམས་ཤུགས་དང་ལྷག་བསམ་ཙམ་མ་ཡིན་པར་ཤེས་ཡོན་ཐོག་ནས་རེད། དེ་ག་ནང་བཞིན་ཕྱག་ལས་གནང་སྟངས་ཐོག་ལ་ཉམས་མྱོང་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་མཉམ་དུ་ཡོད་བསྡད་མཁན་དེ་ཁོ་རང་ཚོ་དང་དེ་ག་ནང་བཞིན་ད་ལྟ་ངས་དོ་སྣང་བྱས་ཅིག་ལ་ཨ་ནི་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལོགས་དང་བླངས་ཀྱི་ལས་ཀ་བྱེད་ཡ་དང་དེ་འདྲའི་གི་ཡང་གཞོན་སྐྱེས་ག་ལ་གང་འཚམ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་གཞོན་སྐྱེས་ཀྱི་དམིགས་བསལ་ད་དོ་སྣང་བྱས་ཏེ་མཉམ་ཞུགས་བྱས་ཏེ་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་འཐབ་རྩོད་ག་རེ་གི་ནང་ལོགས་ཡིན་ནའི་ད་མི་ཐོག་གཞོན་པའི་གི་ཨ་ནི་འགན་གང་ཐུབ་ཐུབ་འཁྱེར་བྱས་ཨ་ནི་མཉམ་ཞུགས་བྱས་ཏེ་ད་ལྟ་ནས་ད་དེ་འདྲའི་ཅིག་ཉམས་མྱོང་བསགས་ཐུབ་པ་ཡིན་ན། དེ་ནས་མ་ད་ལོ་10་15་ནང་ལོགས་ལ་དངོས་གནས་ཀྱི་ད་སོ་སོ་ལས་ཀ་བྱེད་པ་ག་འགྲོ་བ་སྐབས་སུ་ལ་དངོས་གནས་ཉམས་མྱོང་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་ཚད་མཐོ་བའི་གི་ལས་ཀ་བྱེད་ཐུབ་པའི་གི་རེ་བ་འདུག་ཨ་ནི་ད་ལྟའི་ཆ་ལ་ཁོང་ཚོས་ཀྱི་དམིགས་བསལ་དོ་སྣང་འཕར་མ་ཞིག་བྱས་བྱས་ཨ་ནི་འདུག་སེ་ཡོང་གི་འདུག་འོ་དེ་ནང་བཞིན་ད་ལྟ་ང་ད་ལྟ་ཞུ་གཏུག་གི་ལས་འགུལ་འདི་མ་བྱེད་ལ་འགོ་མ་བཙུགས་གོང་ལ་ཨ་ནི་ཉི་མ་གཅིག་གོང་ལ་ད་ལྟ་ཨ་མི་རི་ཀ་གི་ད་ལྟ་མཐོ་སློབ་ད་ལྟ་American University་ཡོད་རེད་བ། ད་ལྟ་ཌི་སི་ལ། དེ་ལ་ཨ་ནི་གཞོན་སྐྱེས་ཁོ་རང་ཚོའི་ཕ་གི་ད་ལྟ་སློབ་གྲྭ་སློབ་སྦྱོང་བྱེད་མཁན་ད་ལྟ་སློབ་ཕྲུག་ཚོ་རང་འགྲོ་ཡིན། ཡིན་ན་ད་ཁོང་ཚོའི་ཚོགས་མི་གི་སོ་སོ་རང་གི་མ་སྐུལ་དང་བླངས་ཀྱི་ངོས་ནས་ཨ་ནི་གཞོན་སྐྱེས་ཀྱི་ད་ཨ་ནི་ཅིག་དམིགས་བསལ་འདུ་འཛོམས་ལ་ནི་ཅིག་གོ་སྒྲིག་ཞུས་སོང་། ད་ད་རེས་འདི་ཐེངས་མ་དང་པོ་རུ་ཅིག་ཁོ་རང་ཚོ་གསུང་གི་འདུག་རེད་བ། ད་ལན་གཞོན་སྐྱེས་མང་པོ་སླེབས་ཡོད་ཙང་ད་གཞོན་སྐྱེས་35་ལྷག་ཅིག་སླེབས་ཤག་ཨ་ནི་ང་རང་ཡང་ཕ་གིར་ཕལ་ཆེར་ཉི་མ་ཕྱེད་ཀ་འདུག་ཆ་ཚང་བསྡད་ཡ་རག་སོང་། དེ་དུས་སྐབས་སུ་ལ་ཁོང་ཚོས་ཀྱི་ཅིག་གཞོན་སྐྱེས་འགན་འཁྱེར་སྟངས་རེད། གཞོན་སྐྱེས་ཀྱི་དཀའ་ངལ་རེད། ད་ནང་བཞིན་ཨ་རིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གདོང་ལེན་བྱེད་སྟངས་རེད། དེ་འདྲའི་ཐོག་ལ་བགྲོ་གླེང་ཞུ་ཡ་དང་ཨ་ནི་ཁོ་རང་ཚོ་ནང་ལོགས་ཀྱི་ད་ལྟ་གཅིག་གིས་གཅིག་ལ་དེ་ནི་སྔོན་མ་འགྲོ་མྱོང་མཁན་གྱི་ཨ་ནི་ཕར་ཚུར་སྦྱོང་བརྡར་སྤྲད་ཡ་དང་དེ་ཡིན་དུས་ཨ་ནི་གཞོན་སྐྱེས་འགོ་ཁྲིད་དངོས་གནས་ཧང་སང་ཡ་གི་འདུག་ཅིག་ནུས་པ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ད་འདི་ལ་ང་ཚོས་ཀྱི་དམིགས་བསལ་ད་བོད་པའི་འཐབ་རྩོད་རེད། ད་ནང་བཞིན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་མང་པོ་ཞེ་པོ་ཅིག་ཕེབས་འདུག་བ། ཁོ་རང་ཚོས་ཀྱི་དངོས་གནས་འགན་དམིགས་བསལ་འཕར་མ་འཁྱེར་བྱས་ད་ལན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁྲིད་གནང་ཡོད་ས་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ད་རྡོ་རྗེ་ཚེ་བརྟན་ལགས་ཡིན་པ་ཡིན་ན་རྒྱ་གར་ནང་ལ་ལས་ཁུངས་ད་མཐོ་རིམ་མི་སྣ་དང་མཇལ་འཕྲད་རེད། ཨ་ནི་ཡང་དེ་བ་ཡ་ཅིག་ལས་ཁུངས་མང་པོ་ལ་ཨ་ནི་བོད་དོན་ཐོག་ལ་ཡ་ཞུ་གཏུག་གི་ཕྱག་ལས་ཀྱི་སྣེ་ཁྲིད་གནང་ཡོད་རེད། ཡིན་དུས་ད་ད་ཆ་ཨ་མི་རི་ཀའི་ནང་ལ་ད་ཞུ་གཏུག་ཟེར་དུས་གཅིག་ནས་ཨ་མི་རི་ཀ་དེའི་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་དེ་ཚོ་བཅར་བདེ་པོ་ཞེ་པོ་ཅིག་དང་ད་ག་ནང་བཞིན་ཞུ་བདེ་པོ། ཨ་ནི་དེ་ཡང་ཅིག་སོ་སོའི་ས་ཁུལ་གྱི་སོ་སོའི་ད་འོས་བསྡུའི་གི་ས་ཁུལ། ཨིན་ཇི་ནང་ཀོན་སི་ཊི་ཅུ་ཨེན་སི་ཟེར་ཚོ་དེ་ཚོའི་མི་ཡིན་པ་ཡིན་ན་དམིགས་བསལ་གྱི་དོ་སྣང་དང་ཨ་ནི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་འདྲས་ལ་སོགས་པ་ཨ་ནི་ང་རང་ཚོས་ད་ཕྱོགས་གཉིས་ཀ་གཟིགས་ཡོད་ཙང་ཨ་ནི་ཨ་མི་རི་ཀའི་ནང་དེ་དང་རྒྱ་གར་ནང་གནང་ཕྱོགས་དེའི་ནང་ལ་ཨ་ནི་ཁྱད་པར་ཆེ་ར་བོ་ཅིག་ཕན་ཐོགས་ཡོང་ཡག་གི་གནད་དོན་ར་བོ་ག་རེ་འདུག་གས། ད་རྒྱ་གར་ནང་ལ་ང་ཚོ་ད་ལྟ་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོ་ཞུ་གཏུག་ད་ལོ་ལྟར་བྱེད་ཀྱི་ཡོད་རེད། སྐབས་གཅིག་ལ་ང་ཚོ་མི་20་ལྷག་ཅིག་ད་གཞོན་སྐྱེས་ཁོ་རང་ཚོ་དང་བླངས་ཀྱིས་མཉམ་ཞུགས་བྱས་དེ་འདྲ་བྱུང་སོང་། ད་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། དེ་ལ་ ད་གཙོ་བོ་ད་ལྟ་ICT་གི་འགན་འཁུར་བྱས་ཨ་ནི་ཕ་གིའི་ཚོགས་འདུ་དུས་ཚོད་དེ་ཚོ་ཚང་མ་སྔ་སང་སང་ནས་སྒྲིག་ཡ་དང་དེ་འདྲའི་ཐོག་ལ་ད་ཨ་མི་རི་ཀ་ནང་ལོགས་ལས་ཀ་བྱེད་སྟངས་དེ་འཆར་གཞི་དེ་དེ་ཅིག་རྒྱ་གར་དང་འདྲ་གི་མི་འདུག་རྒྱ་གར་ལ་ང་ཚོ་ད་ང་རང་གི་ཉམས་མྱོང་ལ་དུས་ཚོད་སྔ་སང་སང་ནས་སྒྲིག་ཡ་ལ་དེ་དཀའ་ལས་ཡོད་རེད། ཨ་ནི་གང་ཟེར་ན་ད་ཅིག་རག་མ་རག་ཡོད་རེད། ཡིན་ན་ཡང་ད་ཞུ་གཏུག་ལས་འགུལ་ཁོ་རང་འགྲོ་བའི་སྐབས་སུ་ལ་ཡང་ང་ཚོ་དུས་ཚོད་ཡིན་ཡང་དམིགས་བསལ་ཉིན་གུང་རྒྱབ་ལ་ཆུ་ཚོད་1-2་ལ་ཡང་མི་མང་སུ་ཐུག་ན་ཐུག་གི་ཡིན། ཨ་ནི་ཡང་དེ་འདྲའི་དུས་ཚོད་འཕར་མ་བསྟན་ད་ཁོ་ལུང་པའི་གི་འགྲོ་སྟངས་ཁ་ཁ་རེད་དོ། དེ་ཡིན་དུས་ཡང་དེ་འདྲའི་བྱས་ནས་ང་ཚོ་ཞུ་གཏུག་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་དམིགས་བསལ་ད་ལྟ་ད་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱས་ཏེ་ངས་དཔེ་མི་སྲིད་ཡག་པོ་མཐོང་སོང་། ད་དེ་ནང་བཞིན་ད་ལྟ་ཕ་གི་རྒྱ་གར་ནང་ལོགས་ད་ང་ཚོ་མང་ཆེ་དེ་ད་རྒྱ་གར་གྱི་མི་སེར་དེ་འདྲ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ཡིན་ནའི་རྒྱ་གར་ཆེད་དུ་བོད་དོན་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ང་ཚོ་འདི་ཞུ་གཏུག་བྱེད་དུས་ཁོ་རང་ཚོ་དམིགས་བསལ་དང་ལེན་གནང་གི་རེད། ད་དེ་ལ་ཡང་ཅིག་སོ་སོ་མི་སེར་ཡིན་པའི་ཆ་ནས་སོ་སོ་འོས་ཤོག་བླུག་ཡ་ཡོད་པའི་ཐོབ་ཐང་ཡིན་པའི་ཆ་ནས་རང་བཞིན་གྱི་ཅིག་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་ཡང་སོ་སོ་གི་ཅིག་དམིགས་བསལ་འགན་འཁྱེར་བྱས་ཡང་ཞུ་ག་འགྲོ་དུས་ཡང་ཞུ་ས་ཡོད་རྒྱུ་ཅིག་ངས་དངོས་གནས་མཐོང་བསྡད་ཀྱི་འདུག་འདི་དམིགས་བསལ་ཅིག་རེད་ཤག་དེ་ནང་བཞིན་ངས་ང་ཚོ་ད་ལན་ཁ་སང་འདུག་བཅར་བ་སྐབས་སུ་ལ་ད་ང་རང་གོ་སྐབས་རག་དུས་ཚོད་ད་མང་ཆེ་དེ་ཁོ་རང་ཚོ་ས་གནས་ནས་སླེབས་མཁན་ཁོ་རང་ཚོ་བཀའ་མོལ་གནང་རེད། ད་ཡིན་ཡང་མཉམ་དུ་ལ་ངས་ཀྱི་ད་ཐེངས་མ་ཁ་ཤས་ཅིག་ངས་ཞུ་ཡ་དེ་གཙོ་བོ་གལ་ཆེ་ཤོས་དེ་ད་ང་སྔོན་མ་རྒྱ་གར་ལ་ཞུ་གཏུག་བྱེད་པ་སྐབས་སུ་ལ་རྒྱ་གར་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་རེད། ད་གནད་དོན་འདིའི་ཐོག་ལ་ཨ་མི་རི་ཀ་གཞུང་གི་གནས་སྟངས་ག་རེ་ལངས་ཕྱོགས་ག་འདྲ་རེད། ཨ་མི་རི་ཀ་གཞུང་གིས་ག་རེ་བྱེད་ཀྱི་རེད་ལབ་ནས་ཁོང་ཚོའི་གི་ཡང་རེ་བ་ལ་ཅིག་ཨ་མི་རི་ཀ་གཞུང་གི་དམིགས་བསལ་རྒྱལ་ཁབ་དེ་སྟོབས་ཆེན་ཅིག་དང་ཡང་འདིའི་གི་ཅིག་ལབ་འདུག་ཡང་ནི་ཡང་འཛམ་བུ་གླིང་གི་ལུང་པ་གཞན་པ་མང་པོ་ཅིག་གིས་འདིའི་ཐོག་ལ་ཡང་སོ་སོ་གི་མཉམ་ཞུགས་བྱེད་ཡ་ལ་ཁྱད་པར་ཆེན་པོ་འགྲོ་གི་འདུག་བ། དེ་ཡིན་དུས་ད་རེས་ང་ཚོ་ཞུ་གཏུག་ཞུ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ཞུ་ཡ་བྱུང་སོང་། ང་ཚོ་དེ་འདྲ་སྔོན་མ་ཉམས་མྱོང་བྱུང་གི་འདུག་ཁྱེད་རང་ཚོའི་ངོས་ནས་ཨ་ནི་གཞུང་གི་ངོས་ནས་ལངས་ཕྱོགས་བརྟན་པོ་དང་མཁྲེགས་པོ་ཅིག་ཟིན་ཐུབ་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཚང་མའི་ངོས་ནས་དམངས་གཙོ་དང་རང་དབང་ཐོག་ལ་ཡང་དེ་ནང་བཞིན་གྱི་གོམ་པ་མདུན་སྐྱོད་རྒྱག་ཐུབ་ཡས་ཀྱི་ཏན་ཏན་གདེང་ཚོད་དང་སྤོབས་པ་སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ཀྱི་ད་དམིགས་བསལ་སྐུ་ཚབ་བསྐོས་མ་ཐུབ་ཡས་དང་དེ་ག་ནང་བཞིན་དེ་འདྲའི་གི་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་ད་ལྟ་དམིགས་བསལ་གཞུང་ནང་ལོགས་ལ་ཕྱག་ལས་གནང་སྟངས་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་སེམས་འཚབ་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོས་ད་ཕ་གི་ཞུ་གཏུག་བྱེད་པའི་སྐབས་སུ་ལ་ང་ཚོ་སོ་སོ་གི་མི་སེར་ཡིན་ཙམ་མ་ཡིན་པར་བ་ཨ་མི་རི་ཀ་རྒྱལ་སྤྱིའི་ནང་ལོགས་ལ་དམངས་གཙོ་དང་རང་དབང་ད་ལྟ་བར་དུ་ཨ་ནི་ཅིག་དངོས་གནས་སྣེ་ཁྲིད་མཁན་གྱི་ལུང་པ་ཆགས་བསྡད་འདུག་ད་ལྟའི་ཆ་ལ་ཨ་ནི་ཨ་མི་རི་ཀ་གཞུང་གི་ཐོག་ནས་ཨ་ནི་ད་ལྟ་གཞུང་འཛིན་རེད། ད་སྲིད་འཛིན་གྱི་ཐོག་ནས་ཕྱག་ལས་གནང་སྟངས་ཐོག་ལ་མི་མང་པོ་ཅིག་ལ་སེམས་འཚབ་ཡོང་གི་ཡོད་དུས་ཨ་ནི་གྲོས་ཚོགས་ཀྱི་ངོས་ནས་དམིགས་བསལ་ད་དུང་ཤུགས་ཆེ་ཅིག་ད་སྐད་ཆ་བཤད་དགོས་ཡ་གི་དུས་ཚོད་སླེབས་ཤག་ལབ་ནས་ང་ཚོ་ཤུགས་ཆེན་པོ་ཅིག་བཤད་པའི་སྐབས་སུ་ལ་ཁོང་ཚོ་ཏན་ཏན་འདི་ལ་མོས་མཐུན་ཞུས་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁྲིམས་འཆར་འདི་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་མུ་མཐུད་ནས་ཁོ་རང་ཚོ་ངོས་ནས་ཨ་ནི་གང་ཐུབ་ཐུབ་གནང་གི་ཡིན་ལབ་ནས་ཁོ་རང་ཚོ་ད་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་མཐའ་མ་དེ་ལ་ཡ་རྡོ་རྗེ་ཚེ་བརྟན་ལགས་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གོ་སྒྲིག་བྱས་པའི་ཐོག་ལ་ཨ་ནི་ང་རང་ཚོའི་ཚོགས་པ་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་མངའ་སྡེ་ག་ས་ག་ལ་ཡོད་པའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་མཐུན་འགྱུར་གྱི་འོག་ནས་ད་ཅིག་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ནང་ལ་དངོས་སུ་ཞུགས་པ་རེད། ཨ་ནི་ད་ལྟ་གསུངས་སོང་ད་གཞོན་སྐྱེས་མང་པོ་ཅིག་དང་ཐུག་གནང་རེད། ནམ་རྒྱུན་ནས་འབྲེལ་བ་ཡོད་རེད། ཡིན་དུས་དེ་རིང་གི་ད་བཅར་འདྲི་འདི་དང་སྟབས་བསྟུན་བྱས་བྱས་ནས་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ད་ཞུ་སྐུལ་གྱི་ལས་འགུལ་དེ་ཚོའི་ནང་ལ་ཨ་ནི་ཞུགས་དགོས་ཡག་གི་དགོས་པ་རྒྱུ་མཚན་དང་ཨ་ནི་ཞུགས་པ་ཡིན་ན་དགེ་མཚན་ག་རེ་ཡོད་མིན་ཅེས་བི་ཙི་གསུང་རོགས་གནང་ཞུ་ཡིན། ལགས་འོང་། ད་ང་ཚོའི་གི་བོད་པའི་འཐབ་རྩོད་འདི་ད་ལོ་ངོ་60་ལྷག་རིང་ག་ལ་ད་མུ་མཐུད་ང་ཚོ་འཐབ་རྩོད་བྱས་བསྡད་ཀྱི་ཡོད་རེད། འཐབ་རྩོད་ནང་ལོགས་ལ་ཐབས་ཇུས་མ་འདྲ་ཐོག་ནས་ཨ་ནི་ལས་འགུལ་མ་འདྲ་རྣམ་གྲངས་མ་འདྲ་སྤེལ་དགོས་པ་དེ་ཧང་སང་གལ་ཆེན་པོ་རེད། སྐབས་རེ་ང་ཚོའི་གི་ཅིག་ལས་འགུལ་མར་ཐོན་བྱས་ས་ལམ་སྟེང་ལ་ཐོན་ནས་ཡང་ཛ་དྲག་བྱུང་བ་སྐབས་སུ་ལ་ཛ་དྲག་གི་ཡང་སྐད་འབོད་ཀྱི་ལས་འགུལ་གསར་ཁང་ཁག་ལ་སྟོན་ཐུབ་ཡ་དང་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ད་འདི་ཚོ་སྤེལ་དགོས་སྐབས་སུ་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གསར་འགྱུར་ཁག་གི་དོ་སྣང་བྱས་བྱས་མི་མང་གི་དོ་སྣང་བྱས་བྱས་དེ་ནང་བཞིན་འགོ་ཁྲིད་ཁག་གི་དོ་སྣང་བྱས་ཀྱི་ད་དམིགས་ཡུལ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཞུ་གཏུག་གི་ལས་འགུལ་དེ་ཐད་ཀར་འགོ་ཁྲིད་ལ་ཡང་ཞུ་གཏུག་བྱེད་ཡ་གི་ཡང་ལས་འགུལ་ཆགས་བསྡད་ཡོད། ད་འགོ་ཁྲིད་ལ་ཞུ་གཏུག་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་ཀྱི་ངོས་ནས་དེ་འདྲའི་ཐོག་ལ་མཉམ་ཞུགས་གནང་ཡ་དེ་སོ་སོ་ཡང་ཉམས་མྱོང་རག་ཡ་དང་རེད་བ། སོ་སོ་ཡང་བཀའ་མོལ་གནང་ཡ་ཐོག་ནས་གདེང་ཚོད་སླེབས་ཡ་དང་རེད་བ། དེ་ནང་བཞིན་ད་ལྟ་བོད་པའི་གི་འཐབ་རྩོད་ཐོག་ནས་ད་ལྟ་ང་ཚོ་ཞུ་གཏུག་བྱེད་པ་སྐབས་སུ་ལ་ཨ་ནི་གཞོན་སྐྱེས་ད་སློབ་ཕྲུག་སློབ་གྲྭ་འགྲོ་མཁན་ཡིན་ན་ཡང་ངའི་བསམ་པ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོ་སོ་མ་འོངས་པ་མི་ཚེ་ནང་ལོགས་ལ་ཅིག་ཕྱག་ལས་གནང་བ་སྐབས་སུ་ལ་ཨ་ནི་ཅིག་གདེང་ཚོད་ཐོན་གདེང་ཚོད་ཡར་སྐྱེད་དང་ད་ག་ནང་བཞིན་འགོ་ཁྲིད་ད་སོ་སོ་ལས་གནས་ག་འདྲས་བྱེད་དགོས་ན་འགོ་ཁྲིད་ཀྱི་ཨ་ནི་རྣམ་པ་ཐོན་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་འདུག་ཨ་ནི་ད་ལྟའི་གི་འདི་བོད་འཐབ་རྩོད་ཐོག་ཏུ་ལས་ཀ་བྱེད་པ་དང་མཉམ་དུ་ལ་ཨ་ནི་སོ་སོ་གི་ཨ་ནི་སོ་སོ་ཡང་ཅིག་ཡང་དམིགས་བསལ་གོ་སྐབས་འདི་ལེན་པའི་ཐོག་ནས་ཡར་རྒྱས་འགྲོ་ཡ་དང་གོ་སྐབས་ཟིན་ཡ་ཁོ་ཕྱོགས་མང་པོ་ཅིག་ནས་ཁེ་ཕན་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་འདི་ཐོག་ལ་མཉམ་ཞུགས་བྱས་ད་ཨ་ནི་ངས་མཐའ་མ་ད་ཞུ་ཡ་དེ་ད་ལན་ད་ཅིག་ICT་གི་དངོས་གནས་ཕྱག་ལས་ཡག་པོ་གནང་སོང་། འདི་ནང་བཞིན་ད་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ཚོགས་པ་ས་གནས་བུད་མེད་ཨ་ནི་མང་པོ་ཞེ་པོ་ཅིག་ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་དམིགས་བསལ་ངས་གོ་བྱས་པ་ན་DC་ནང་ལོགས་ད་ལྟ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་ཀྱི་ཨ་ནི་མི་དེ་ཚོ་ཚོགས་མི་ཁག་གི་ནང་ལ་ ཨ་ནི་བཞག་ཡ་དང་ཨ་ནི་དེ་འདྲས་ཀྱི་ད་སོ་སོ་གི་དང་བླངས་ཀྱི་ངོས་ནས་བོད་པའི་གི་འཐབ་རྩོད་ལ་བརྩེ་སེམས་དང་དེ་ག་ནང་བཞིན་ཚང་མས་ཀྱི་མཉམ་ཞུགས་བྱས་ཟེར་བ། ཁ་ཤས་ཀྱིས་དཔལ་འབྱོར་རྒྱབ་སྐྱོར་བྱས། ཁ་ཤས་ཀྱིས་བཞུགས་ས་རོགས་པ་བྱས། དེ་འདྲས་ཀྱི་ཐོག་ལ་ཨ་ནི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་སོང་། དེ་འདྲས་མུ་མཐུད་ནས་ཨ་ནི་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་ནས་ཨ་ནི་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་རེད། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། པད་མ་ལགས་གོ་སྐབས་རག་ལ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེའི་ཐོག་ནས་ཐེངས་འདིའི་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ལས་རིམ་འདི་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ལ།